ལོགས་ལ་ཡ། རྒན་སྐལ་བཟང་དོན་གྲུབ་ལགས་ཀྱིས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ནང་དོན་སྐོར་ལ་ཡ་གསུང་ཁྲིད་གནང་གི་རེད། དེ་རིང་ངས་དེ་བཅར་ནས་གཙོ་བོ་རེད་འདི་ད་ཚངས་དབྱངས་རྒྱ་མཚོའི་གསུང་མགུར་གྱི་ནང་དོན་ཁ་ཤས་ལ་ཡ་འགྲེལ་པ་རྒྱག་ཡག་གི་དེ་འདྲས་ཅིག་ཡིན། དེ་ད་ག་རེ་རེད་ཟེར་ན་གསུང་མགུར་དེ་འགྲེལ་བཤད་མ་འདྲ་མང་པོ་ཡོད་རེད་བ། འདི་ནང་ལ་འགྲེལ་བཤད་རྒྱག་སྟངས་ཞེ་དྲག་མང་པོ་ཡོད་རེད། ད་ད་ལྟ་འདི་ནང་ལ་སོ་སོའི་གོ་བ་ལེན་ཚུལ་ཅིག་ཡོད་རེད་བ། གོ་བ་ལེན་ཚུལ་འདི་དང་ལྟ་ཚུལ་འདི་འདི་ཅིག་ཞུ་གི་ཡིན། སྔོན་ལ་ད་རྩོམ་པ་པོའི་ངོ་སྤྲོད་ཏོག་ཙམ་ཞུས་ན་བསམ་གྱི་འདུག་འདི་ཡག་པོ་འདུག་གང་ཡིན་ན་སྤྱིར་ཡིན་ན་རིག་འཛིན་ཚངས་དབྱངས་རྒྱ་མཚོ་ཟེར་རྒྱལ་བ་སྐུ་ཕྲེང་དྲུག་པ་རེད། མང་ཆེ་གིས་མཁྱེན་གྱི་རེད། དེ་ཡིན་ནའི་ཨ་ནི་སྐབས་དེའི་ཚངས་དབྱངས་རྒྱ་མཚོའི་གསུང་མགུར་དེ་རྩོམ་གནང་དགོས་ཡག་གི་དགོས་པ་དང་། དེའི་སྐབས་ཀྱི་གནས་ཚུལ་རེད། དེའི་སྐོར་ལ་དེ་ངོ་སྤྲོད་ཞུས་ན་ཡག་པོ་མེད་འགྲོ་བསམ་པ་ཞིག་འདུག་བྱས་ཙང་ང་རས་རྩོམ་གཅིག་བྲིས་ཡོད་རེད། ད་ལོ་མང་པོའི་སྔ་ནས་1990ནང་འདི་བར་ནས་བྲིས་ནས་ད་ལོ་10ལྷག་ཙམ་འགྲོ་གི་ཡོད་རེད་བ། ང་རས་གྲ་སྒྲིག་ཏོག་ཙམ་བྱས་ཡོད་དེ། ད་ནི་ཡོང་དུས་ཙ་ནས་ཙག་ཙིག་ཞེ་དྲག་ཞིབ་ཕྲ་རེ་བྱེད་ཡག་བྱུང་མ་སོང་། ཡིན་ནའི་ང་རས་དེ་ཨ་ལས་གང་ཤེས་ཤེས་རེ་ཅིག་ཞུ་གི་ཡིན། ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་དེ་ཚངས་དབྱངས་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་ཡང་སྲིད་ལ་ངོས་འཛིན་ཞུས་པ་རེད་དེ། སྐབས་དེ་ལ་གནས་ཚུལ་མ་འདྲ་བ་དང་སྤྱི་ཚོགས་ཁོ་རའི་གནས་ཚུལ་གྱི་རྐྱེན་པས་མང་པོ་ཞིག་བྱུང་ཡོད་རེད། ཨ་ནི་རྒྱལ་བ་སྐུ་ཕྲེང་ནི་ལྔ་པ་དེ་ངག་དབང་བློ་བཟང་རྒྱ་མཚོ་ནི་སྤྱི་ལོ་1682ཀྱི་ལོ་ལ་སྐུ་གཤེགས་པ་དང་། རིག་འཛིན་ཚངས་དབྱངས་རྒྱ་མཚོ་ཡིན་ན་རབ་བྱུང་11པའི་མེ་ཕག་ལོ། སྤྱི་ལོ་བྱས་ན་1683གྱི་ཟླ་བ་3པའི་ཚེས་1ཉིན་མོན་ལ་འཁྲུངས་པ་རེད། འདིའི་སྐོར་ལ་དཔེར་ན་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་ཞལ་གདམས་ནང་བཞིན་གྱི་དུས་ཡུན་ལོ་15འི་རིང་ག་ཨ་ནི་གསང་རྒྱ་བསྒྲགས་གཏམ་གནང་དགོས་བྱུང་བ་རེད། འདི་ཡོང་དགོས་ཡག་གི་རྒྱུ་མཚན་འདི་ག་རེ་རེད་ཟེར་ན་མང་པོ་ཅིག་ཡོད་རེད། ག་རེ་ཟེར་ན་སྐབས་དེ་ལྔ་པ་ཆེན་པོ་དགོངས་པ་མ་རྫོགས་ཀྱི་གོང་ལ་ལྔ་པ་ཆེན་པོས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཨ་ནི་གསང་རྒྱ་བྱེད་དགོས་ཡག་གི་རྒྱུ་མཚན་ཅིག་གསུངས་ཡོད་རེད། ག་འདྲས་གསུངས་ཡོད་རེད་ཟེར་ན། སྐབས་འདི་ལ་ཡང་མན་ཇུའི་སྲིད་གཞུང་གི་གནས་བབ་དང་བྱེད་ཕྱོགས། སོག་པོ་ཕྱི་ནང་གི་མཐུན་སྒྲིལ་དང་ཁ་ཐོར་གྱི་ཉེན་ཁ། གསར་དུ་བཙུགས་ནས་ཡུན་རིང་མ་སོང་བའི་དགའ་ལྡན་ཕོ་བྲང་གི་གཞུང་གི་ཉེན་ཁའི་གནས་ཚུལ་བཅས་རྒྱུ་མཚན་དང་དགོས་པ་མང་པོ་ཅིག་གསུངས་ནས་མཇུག་སྡོམ་དུ། སྐུ་གཤེགས་ནས་ལོ་ཁ་ཤས་ཀྱི་རིང་ལ་གསང་རྒྱ་ཤིན་ཏུ་དམ་པོ་བྱེད་དགོས་ཞེས་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་དུས་སུ་བཀའ་མངགས་གནང་ཡོད་རེད་བ། གནང་ནས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་ལྔ་པ་ཆེན་པོའི་ཞལ་ཆེམས་ལྟར་ཨ་ནི་གསང་རྒྱ་ཞེ་དྲག་བྱས་ཡོད་རེད། སྐབས་འདིའི་གནས་ཚུལ་ཡིན་ད་ལྟའི་གོང་ལ་ཞུས་པ་ནང་བཞིན། དེ་ནས་ང་རང་ཚོ་ད་ལྟ་ཞུས་པའི་རྩེ་ཕོ་བྲང་ཡོད་རེད་བ། རྩེ་ཕོ་བྲང་འདི་སྔོན་མ་ནས་ཡོད་རེད། ཡོད་རེད་དེ་དེའི་སྒང་ལ་རྒྱ་ཆེ་རུ་དང་ཡག་རུ་བཏང་གནང་བ་རེད་བ། ལྔ་པ་ཆེན་པོའི་སྐབས་ལ། འདི་ལྔ་པ་ཆེན་པོ་དགོངས་པ་རྫོགས་ཡོང་དུས་ཙམ་ད་ལྟ་གྲུབ་ཡོད་མ་རེད། ཨ་བ་དུ་མ་སོན་ཚར་ཡོད་མ་རེད་པ། བྱས་ཙང་འདི་འདྲས་ཀྱི་དགོས་པ་དང་སྐབས་དེའི་སྤྱི་ཚོགས་ཀྱི་གནས་ཚུལ་ལ་གཞིགས་ནས་ཨ་ནི་སྐུ་ཞིང་ལ་གཤེགས་པ་ཡིན་ན་རྗེས་ལ་ཨ་ནི་གསང་རྒྱ་བྱེད་རོགས་གྱིས། ལམ་སང་མ་གཤེགས། གནས་ཚུལ་འདི་འདྲས་ཀྱི་རྐྱེན་པས་ལྔ་པ་ཆེན་པོའི་དགོངས་པ་དང་བསྟུན་ནས་གསང་རྒྱ་བྱེད་དགོས་ཡག་རྒྱུ་མཚན་འདི་འདྲས་ཞིག་བྱུང་བ་རེད། སྐབས་དེ་ཟེར་ཡག་ལ་ད། ཨ་ནི་དེ་དུས་ཙམ་ནས་མ་ད་མིའི་བསམ་ལ་ད་ལྔ་པ་ཆེན་པོ་བཞུགས་ཡོད་རེད་བསམ་པ་ཞིག་ཡོད་རེད་བ། འདི་འདྲ་ཞིག་ཡོད་རེད། ཨ་ནི་ཚབ་ག་འདྲ་ཞིག་ཡོང་ད་དཔེར་ན་དེ་བཞུགས་ཡོད་དུས་ཙམ་ནས་ཡིན་གཅིག་མིན་གཅིག་ཅིག་ཕྱི་ལོགས་ལ་ཐོན་ནས་ཅིག་བསྟན་དགོས་ཀྱི་རེད་བ། དེ་དུས་ད་ག་རེ་བྱེད་དགོས་རེད་ཟེར་ན་དེའི་སྐབས་ལ་ཡིན་ན་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ནང་ནས་རྩེ་རྣམ་རྒྱལ་གྲྭ་ཚང་གྲྭ་པ་ཡོད་རེད་བ། དེ་སྐུ་ཞབས་ཟེར་གྱི་རེད་བ། དེ་ཚོའི་ནང་ནས་ལྔ་པ་ཆེན་པོ་འདྲ་པོ་ཞེ་པོ་ཅིག་ཡོད་རེད། འདི་ཡི་གེ་བཞག་ཨ་ནི་མཚམས་མཚམས་ལ་ད་ཐོན་ཚེ་ཐོན་ཚེ་ནང་ལྔ་པ་ཆེན་པོ་ཡོད། ད་ལྟ་དགོངས་པ་རྫོགས་མེད། འདི་འདྲས་ཀྱི་བྱེད་དགོས་བྱུང་བ་རེད། འདི་འདྲས་ཀྱི་བཤད་སྲོལ་ཡོད་རེད། བྱས་ཙང་ཨ་ནི་གསང་རྒྱ་དེ་བཀྲོལ་ཡག་ག་དུས་བཀྲོལ་རེད་ཟེར་ན། གསང་རྒྱ་ཕྱི་ལོགས་ལ་བཀྲམ་ཡག་དེ་ཟེར་བ་རེད། བཀྲོལ་ཟེར་ན་བཀྲམ་པ་རེད་བ། ཁྱབ་བསྒྲགས་བྱེད་ཡག་དེ་ཡིན་ན། བོད་ཀྱི་རབ་བྱུང་11པའི་མེ་གླང་ལོ་ཟེར། སྤྱི་ལོ་ཡིན་ན་1697གྱི་ཟླ་བ་3པའི་ཚེས་29ཉིན་ཀ་ནས་ཨ་ནི་གསང་རྒྱ་དེ་ཁྱབ་བསྒྲགས་གནང་བ་རེད། གསང་རྒྱ་དེ་ཁྱབ་བསྒྲགས་གནང་ནས་ལོ་ད་གའི་ཟླ་བ་10པའི་25འི་ཉིན་ཀ་ནས་ནི་ཚངས་དབྱངས་རྒྱ་མཚོ་ཨ་ནི་པོ་ཏཱ་ལའི་ཕོ་བྲང་ལ་ཕེབས་ནས་ད་གསེར་ཁྲི་ལ་མངའ་གསོལ་ཟེར་བ་རེད་བ། དེ་འདྲས་ཅིག་གནང་རེད། སྐབས་དེ་ལ་ག་རེ་རེད་ཟེར་ན། བོད་ཀྱི་སྤྱི་ཚོགས་དེ་རྙོག་འཛིང་ཞེ་དྲག་ཆེན་པོ་ཅིག་ཡོད་རེད། རྙོག་འཛིང་ཆེན་པོ་ག་རེ་ཡོད་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ ཡབ་ལྷ་བཟང་ཧང་ཟེར་ན་ད་སོག་པོ་འབྱོར་བ་སྐབས་དེ། ལྷ་བཟང་འདི་གཉིས་ཀྱི་བར་ལ་རྩོད་པ་ཤུགས་ཆེན་པོ་བྱུང་བ་རེད། དེང་སང་བྱས་ན་ད་ག་རེ་ཟེར་རེད། ད་སྲིད་དབང་འཕྲོག་རེས་ཟེར་བ་འདི་འདྲས་ཀྱི་རྩོད་པ་ཤུགས་ཆེན་པོ་བྱུང་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་ནི་ཚངས་དབྱངས་རྒྱ་མཚོ་ལྔ་པ་ཆེན་པོའི་ཡང་སྲིད་ཡིན་ངོས་འཛིན་བྱས་པ་རེད་པ། ཁས་བླངས་པ་རེད། ཡིན་ནའི་རྒྱལ་པོ་ལྷ་བཟང་ཟེར་མཁན་དེ་ཡིན་ན་ལྔ་པ་ཆེན་པོའི་ཡང་སྲིད་མ་རེད། མ་རེད། བྱས་ཙང་འདི་གཉིས་ཀྱི་བར་དུ་ལ་རྩོད་པ་ཞེ་དྲག་ཆེན་པོ་བྱུང་བ་རེད། རྩོད་པ་ཆེན་པོ་ཤུགས་ཆེན་པོ་བྱུང་བ་རེད། ཚངས་དབྱངས་རྒྱ་མཚོ་ནི་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་ཡིན་མིན་གྱི་སྐོར་བྱས། ད་རེས་ཚངས་དབྱངས་རྒྱ་མཚོ་དགུང་ལོ་16ལ་ཕེབས་པའི་སྐབས་ལ་གཞི་ནས་ལྔ་པ་ཆེན་པོའི་ཡང་སྲིད་དངོས་སུ་ཡིན་པ་འདི་ངོས་འཛིན་བྱེད་ཐུབ་པ་བྱུང་བ་རེད། དེའི་བར་དུ་ལོ་འདི་ག་ཚོད་འགོར་ཡག་ད་ད་ལྟའི་གོང་གི་འདི་རེད། གསང་རྒྱ་ཕྱི་ལོགས་ལ་མ་བཀྲམ་ཟེར་ན་འདི་ཨ་ནི་སྤྱིར་བཏང་ཡིན་ན་ཡང་སྲིད་དེ་ཚོ་ཡིན་ན་དགུང་ལོ་5ཙམ་6ཙམ་7ཙམ་8འདི་འདྲའི་ནང་ལ་ངོས་འཛིན་ཞུ་དགོས་རེད་པ། ཚངས་དབྱངས་རྒྱ་མཚོ་ཡིན་ན་དགུང་ལོ་15 16ལ་མ་གཞི་ཞུ་མ་ཐུབ་པ་རེད། དངོས་སུ་ཡང་སྲིད། རྒྱུ་མཚན་ཡིན་ན་ད་ལྟའི་གོང་ལ་ཞུས་པ་དེ་ཚོ་རེད། བྱས་ཙང་རིག་འཛིན་ཚངས་དབྱངས་རྒྱ་མཚོ་དེ་དགུང་ལོ་16ལ་ཕེབས་སྐབས་གཞི་ནས་ལྔ་པ་ཆེན་པོའི་ཡང་སྲིད་ལ་ངོས་འཛིན་དངོས་སུ་བྱས་པ་རེད། འདི་དང་གཅིག་བྱས། ཨ་ནི་ཡང་སྲིད་དངོས་སུ་གདན་འདྲེན་ཞུས་པའི་རྗེས་ལ་ཡིན་ན་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་རེད་མ་རེད་དེའི་སྐབས་ལ་ཡང་རྩོད་པ་ཞེ་དྲག་བྱུང་བ་རེད། ཁ་ཅིག་གིས་ཡིན་ཟེར་གྱི་ཡོད་རེད། ཁ་ཅིག་གིས་མ་རེད་ཟེར་གྱི་ཡོད་རེད། འདི་འདྲའི་རྩོད་པ་བྱུང་བ་དེ་གཉིས་བྱས། དེ་ནས་གསུམ་པ་དེ་ནི་ཚངས་དབྱངས་རྒྱ་མཚོ་དེ་ཁྲི་ལ་བཞུགས་ནས་ཨ་ནི་ཁྲི་ནས་མར་བབས་པ་རེད་པ། དེའི་སྐོར་དེ་གི་དེའི་རྒྱུ་མཚན་གྱི་གསུམ་བྱས། ཚངས་དབྱངས་རྒྱ་མཚོའི་གསུང་མགུར་ཞིག་ཡོད་རེད་པ། ད་ལྟའི་ད་ང་རང་ཚོ་དེ་གསུང་མགུར་ཟེར་གྱི་ཡོད་རེད་པ། ང་ཚོ་གསུང་མགུར་ཟེར་ཡ་དེ་མགུར་ཟེར་ཡ་ཅིག་ཡོད་རེད་པ། མགུར་ཟེར་ཡ་དེ་ལ་མགུར་ཞེ་དྲག་ཡོད་རེད་བོད། ང་རང་མི་ལ་རས་པ་ལ་མི་ལའི་མགུར་ཟེར་ཡ་ཅིག་ཡོད་རེད་པ། གསུང་མགུར། མགུར་ཟེར་ཡ་དེ་ད་གཞས་ཀྱི་དེ་གཅིག་པུ་མ་རེད། མགུར་ཟེར་ཡ་དེ་ག་རེ་རེད་ཟེར་ན་ཆོས་ཀྱི་ནང་དོན་ཡོད་པ་ཅིག་ལ་གཞས་ཀྱི་གདངས་དང་བཅས་འདི་ལ་མགུར་ཟེར་བ་རེད་པ། བྱས་ཙང་ཚངས་དབྱངས་རྒྱ་མཚོའི་གསུང་མགུར་འདི་ཁོ་རང་རང་གིས་མཛད་པ་འདི་ལ་ག་རེ་རེད་ཟེར་ན། གཞོན་ནུ་ཕོ་མོའི་བར་གྱི་བརྩེ་དུང་མཚོན་པ་ཅིག་རེད། ཁ་ཅིག་འདི་ཟེར་གྱི་ཡོད་རེད། འདི་འདྲས་ཟེར་སྲོལ་ཅིག་དང་བཞི་བྱས། ཡང་གསུང་མགུར་འདི་ད་ལྟའི་ཚངས་དབྱངས་རྒྱ་མཚོའི་གསུང་མགུར་ཅིག་ཡོད་རེད་པ། འདི་ཚངས་དབྱངས་རྒྱ་མཚོ་རང་གིས་རྩོམ་གནང་བ་མ་རེད། ག་རེ་རེད་ཟེར་ན། གསུང་མགུར་འདི་ཨ་ནི་ལྷ་བཟང་རྒྱལ་པོ་ལྷ་བཟང་ཟེར་མཁན་ཅིག་ཡོད་རེད་པ། སོག་པོ་ཅིག་དེའི་ཤོག་ཁག་གིས་མ་ཉེས་ཁ་གཡོག་བཀལ་ནས་ཚངས་དབྱངས་རྒྱ་མཚོ་ལ་གནོད་པ་སྐྱེལ་ཡག་ཆེད་དུ་རྩོམ་པ་རེད་ཟེར་ཅིག་འདི་འདྲས་ཀྱི་ཟེར་སྲོལ་ཡོད་རེད། བྱས་ཙང་འདི་ལ་ལྟ་སྟངས་མ་འདྲ་བ་འདི་འདྲས་ཡོད་རེད། དྲུག་པ་འདི་ནི་ཚངས་དབྱངས་རྒྱ་མཚོ་དེ་དགོངས་པ་རྫོགས་ཡག་དེ་ལ་མ་འདྲ་ཡོད་རེད། ཁོང་ག་དུས་དགོངས་པ་རྫོགས་པ་རེད་རྒྱལ་བ་འདི། བཤད་སྟངས་མ་འདྲ་ཞིག་ར་ཡོད། ཁ་ཤས་ཀྱིས་ཟེར་ན་དགུང་ལོ་30 སོ་གྲངས་ལ་རྫོགས་པ་རེད། རྫོགས་ས་ག་པར་རེད། མཚོ་སྔོན་ངོས་ཕྱོགས་ལ་ཡང་ལ་མར་གདན་འདྲེན་ཞུ་དུས་རྫོགས་པ་རེད། མ་རེད་ཟེར། ཁ་ཤས་ཀྱིས་ཟེར་ན་དགུང་ལོ་60ལྷག་ཙམ་བཞུགས་ཡོད་རེད། འདི་གཤམ་ལ་ཡོང་གི་རེད། མང་ཆེ་བས་ཟེར་ན་དགུང་ལོ་64བཞུགས་པ་རེད། ཡིན་ནའི་ཁ་ཤས་ཟེར་ན་མ་དེ་གས་བཞུགས་ཡོད་མ་རེད། 30 སོ་གྲངས་ནང་ལ་དགོངས་པ་རྫོགས་རེད་ཟེར། བྱས་ཙང་ཁོང་ག་དུས་དགོངས་པ་རྫོགས་པ་རེད། ཁོང་ག་ཚོད་བར་དུ་བཞུགས་པ་རེད། དེ་ལས་བཤད་སྟངས་མ་འདྲ་ཞེ་དྲག་ཡོད་རེད། བྱས་ཙང་ཚངས་དབྱངས་རྒྱ་མཚོ་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པའི་ཡང་སྲིད་ལ་ངོས་འཛིན་ཞུས་པ་རེད་པ། ཡིན་ཙང་ཚངས་དབྱངས་རྒྱ་མཚོའི་མཛད་རྣམ་འདི་ཡིན་ན་རྒྱལ་བ་སྐུ་ཕྲེང་གཞན་དག་ལ་མེད་པའི་གནས་ཚུལ་ཅིག་ཡོད་རེད། འདི་ཚོ་ཡིན་ན་ཨ་ནི་སྔན་ཆད་ཀྱི་ཨ་ནི་རྒྱལ་བ་སྐུ་ཕྲེང་དེ་ཚོ་ལ་མ་བྱུང་བའི་གནས་ཚུལ་ཅིག་རེད། འདི་ཅིག་རེད། ད་ཚངས་དབྱངས་རྒྱ་མཚོ་ལ་མགུར་ལ་གོ་བ་ལེན་སྟངས་ཡོད་རེད་པ། མགུར་གསུང་མགུར་ཟེར་དགོས་རེད་པ། དེ་ལ་ང་ཚོས་གསུང་མགུར་ཟེར་རྒྱུ་རེད་པ། གསུང་མགུར་ལ་གོ་བ་ལེན་སྟངས་མ་འདྲ་བ་ཡོད་རེད། གོ་བ་ལེན་སྟངས་མ་འདྲ་བ་ག་རེ་ཟེར་ན། སྒྲ་ཇི་བཞིན་གོ་བ་ལེན་ཚུལ་གཅིག་བྱས། སྒྲ། ཡི་གེ་སྒྲ་ནང་བཞིན་གྱི་གོ་བ་ལེན་ཚུལ་གཅིག་བྱས། ལམ་ཐུན་མོང་ལ་སྦྱར་ནས་གོ་བ་ལེན་ཚུལ་གཅིག་ལམ་ཐུན་མོང་ལ་སྦྱར་ནས་གོ་བ་གཉིས་པ། གསུམ་པ་དེ་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པ་ལ་སྦྱར་ནས་གོ་བ་ལེན་སྟངས་གཅིག་དེ་མ་ཡིན་པའི་ཚངས་དབྱངས་རྒྱ་མཚོའི་མཛད་པ་རྣམ་ཐར་ཡོད་རེད། མཛད་པ་རྣམ་ཐར་ལ་སྦྱར་ནས་ཡང་གོ་བ་ལེན་ཚུལ་གཅིག་དེ་ནས་ཆབ་སྲིད་འཐབ་རྩོད་ལ་སྦྱར་ནས་གོ་བ་ལེན་ཚུལ་གཅིག་ཡང་ལོ་རྒྱུས་དངོས་ལ་སྦྱར་ནས་གོ་བ་ལེན་ཚུལ་གཅིག་གསུང་མགུར་འདི་ང་རང་ཚོ་ནི་ཚིགས་བཅད་རེད་པ། ཚིགས་བཅད་ཀྱི་འདིའི་ནང་ལ་ད་ཚད་དང་འཛིན་པ་ཅིག་ཡིན་ན། དཔེ་སྐྲུན་ཡིན་ན་ཞོལ་པར་ཁང་ལ་ཉི་མ་པར་བྱེད་ཡོད་རེད། ཞོལ་པར་ཁང་ལ། འདི་ལ་ཤོ་ལོ་ཀ་57ཡོད་ཟེར་གྱི་ཡོད་རེད། འདི་ཚད་ལྡན་ཡིན། ཚད་དང་ལྡན་པ་གཞན་མ་ཞེ་དྲག་ཡོད་རེད། ད་ཡིན་ན་དེང་སང་ཡིན་ན་61ཅིག་ཡོད་རེད། ཤོ་ལོ་ཀ་ཡོད་རེད་གསུང་གི་འདུག་ ཡང་འདི་མིན་པའི་འདི་ལས་མང་ང་ཡོད་རེད་གསུང་གི་འདུག་སྟེ། 57འདི་ཤོ་ལོ་ཀ་57འདི་ཚད་དང་ལྡན་པ་ཅིག་ཡིན། ག་པར་ཡོད་རེད་ཟེར་ཡིན་ན་ཞོལ་པར་ཁང་ཟེར་འདི་ན་ཡོད་རེད། ཡོད་རེད། ཡིན་ན་དེ་ཚོ་འདི་འདྲ་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་གདུལ་བྱ་སོ་སོའི་ཁམས་དང་དབང་པོའི་རིམ་པ་ཐ་དད་དུ་སྣང་བའི་དབང་གིས་ཡིན། གདུལ་བྱ་སོ་སོའི་ལྟ་ཉན་མཁན་ཡོད་རེད་པ། ལྟ་ཉན་ཡོད་རེད་པ། དེ་ཚོའི་སོ་སོའི་ཁམས་དང་སོ་སོའི་རིག་པ་ཡོང་གི་རེད་པ། འདི་གཅིག་པ་མ་རེད། འདི་གཅིག་པ་མིན་ཙང་ཁོ་རང་གི་གསུང་མགུར་འདི་ལ་གོ་བ་ལེན་སྟངས་ཡང་མ་འདྲ་བ་ལེན་ཡོད་རེད། ཡོད་རེད། གཤམ་ལ་མར་དཔེ་རེ་ཁ་ཤས་ཡོད་རེད། ངས་ཞུ་དགོས་དེ་འདྲ་ཡོད་རེད། དཔེར་ན་ངས་1988ལོ་ལ་ཨི་ཏཱ་ལི་གི་ཡིན་པའི་བོད་རིགས་ཀྱི་མཁས་པ་ཆེན་པོ་ཞིག་ཡོད་རེད། རྒན་ནམ་མཁའ་ནོར་བུ་ལགས་ཞུ་མཁན་ཞིག་ཡོད་རེད། སྔོན་མ་ང་ཚོ་སློབ་གྲྭ་མི་རིགས་སློབ་གྲྭར་གདན་འདྲེན་ཞུས་ནས་སློབ་ཚན་ཁྲིད་གནང་རེད། ཐེངས་ཁ་ཤས་ཤིག་འདི་ནང་ནས་སློབ་གྲྭ་ནས་ང་འདི་ལ་རོགས་ཞུས་ནས་རི་བོ་རྩེ་ལྔ་ལ། རྒྱ་ནག་རི་བོ་རྩེ་ལྔ་ལ་རྒྱུགས་མཉམ་དུ། འདི་དུས་རྒན་ལགས་རི་བོ་རྩེ་ལྔ་ལ་ཕེབས་ཀྱི་ཡིན་གསུངས་འདུག་ང་རོགས་པ་ཞུ་བར་ང་རྒྱུགས་གསུངས་འདུག་ང་བོད་རིགས་རེད། ཁོ་རང་བོད་རིགས་རེད་པ། ཨི་ཏཱ་ལི་དུ་བཞུགས་ནས་བོད་ཀྱི་རིག་པའི་ཐོག་ལ་མཁས་པ་ཞེ་དྲག་རེད་ཤག་ལོ་རྒྱུས་ཡང་གསུང་ཡ་ཞེ་དྲག་འདུག་གཞན་དོན་ཐོག་ལ་གསུང་ཡ་ཞེ་དྲག་འདུག་དངོས་གནས་ཞེ་དྲག་མཁས་པ་ཆེན་པོ་རེད་ཤག་རོགས་པ་ཞུས་ནས་འགྲོ་དུས་ཙ་ནས་རི་བོ་རྩེ་ལྔ་ལ་ཕྱིན། འགྲོ་དུས་ཙ་ནས་རི་བོ་རྩེ་ལྔ་ལ་དེ་འགྲོ་དུས་ཙ་ནས་སྤྱན་རས་གཟིགས་ཀྱི་བྲག་ཕུག་ཟེར་ཞིག་འདུག་རི་བོ་རྩེ་ལྔ་ལ། བྲག་གི་དེ་ལ། དེའི་འཁྲིས་དེ་ཡང་ཚངས་དབྱངས་རྒྱ་མཚོའི་འདི་ཞིག་འདུག་ག་རེ་ཟ། བྲག་ཕུག་ཡིན་ཆུང་ཆུང་ཞིག་འདུག་ཚངས་དབྱངས་རྒྱ་མཚོའི་བྲག་ཕུག་ཡིན་ཟེར། ཁོ་རང་ཚོ་གནས་བཤད་གནང་གི་འདུག་གནས་བཤད་གནང་ཡིན། བྱས་ཙང་དེ་དུས་ཚངས་དབྱངས་རྒྱ་མཚོའི་བྲག་ཕུག་དེ་སྤྱན་རས་གཟིགས་ཀྱི་བྲག་ཕུག་གི་འཁྲིས་ད་ག་འདུག་འདིའི་ནང་ལ་དེའི་སྒྲུབ་པ་བསྐྱོན་ནས་ག་ཚད་བཞུགས་རེད་ཟེར་ན། ལོ་དྲུག་བཞུགས་རེད་ཟེར་གྱི་འདུག་ཚངས་དབྱངས་རྒྱ་མཚོ་མེས་རྒྱལ་ནང་ལ་ཕེབས། རྒྱ་ནག་ལ་ཕེབས། རི་བོ་རྩེ་ལྔ་ལ་ཕེབས། བྲག་ཕུག་དེའི་ནང་སྒྲུབ་པ་བརྒྱབ་ནས་ལོ་དྲུག་བཞུགས་པ་རེད། ཁོ་རང་ཚོས་འདི་འདུག་འདི་ག་རེ་ཟེར། རྒྱ་ཡིག་གི་གནས་ཡིག་ཟེར་ཡོད་རེད་པ། རྒྱ་ཡིག་ཐོག་ནས་བྲིས་པ་ཞིག་འདུག་བ། རྒྱ་ཡིག་ཐོག་གནས་ཡིག་ཟེར་ན་གནས་འདི་ལས་འདི་རྩ་ཆེན་པོ་འདི་རེད་ཟེར་ལོ་རྒྱུས་བཤད་ཡ་ཡོད་རེད། གནས་ཡིག་ཟེར་ཡོང་ང་། དེ་ཚོའི་ནང་ལ་ལྟ་དུས་ངས་འདི་འདྲ་ཞིག་བལྟས་པས། འདི་ནི་ཚངས་དབྱངས་རྒྱ་མཚོ་བྲག་ཕུག་དེའི་ནང་ལ་བཞུགས་མྱོང་རེད། ལོ་ག་ཚད་བཞུགས་པ་རེད་ཟེར་ན་ལོ་དྲུག་བཞུགས་པ་རེད། ད་ག་ནང་བྲིས་ཤག་རྒྱ་ཡིག་འདི་ནང་ལ་ཡང་བྲིས་ཤག་དེ་ནས་རི་བོ་རྩེ་ལྔ་ལ་དགེ་ལུགས་པའི་དགོན་ད་ནང་པའི་དགོན་པ་རེད་པ། རེད་དེ་བོད་རིགས་ཀྱི་སྐུ་ཞབས་འདི་འདྲ་གྲྭ་པ་འདི་འདྲ་ཉུང་ཉུང་རེད། ཞེ་དྲག་མི་འདུག་གཞུག་གུ་ལ་དེ་བ་ལ་ཕལ་ཆེར་ཨ་མདོ་ནས་གཅིག་གཉིས་ཡོད་རེད་ཟེར་གྱི་འདུག་མ་གཞི་མང་ཆེ་སོག་པོ་རེད། སོག་པོའི་དགེ་འདུན་པ་འདི་འདུག་ང་འདི་འདུག་དེའི་ནང་ལ་སོག་པོའི་དགེ་འདུན་པའི་དགུང་ལོ་བགྲེས་པོ་ཞིག་འདུག་ཕལ་ཆེར་དགུང་ལོ་60རེ་གྲངས་ཤིག་ཡིན་པ་འདྲ། ཁོང་གིས་གསུང་ཡག་ལ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་རི་བོ་རྩེ་ལྔ་ལ་ཕེབས་པ་རེད། ཨ་ནི་ལོ་མང་པོ་དེའི་སྒྲུབ་ཁང་དེའི་ནང་ལ་སྒྲུབ་པ་བསྐྱོན་བྱས་བཞུགས་པ་རེད་གསུང་གི་འདུག་ཁོང་གིས། གསུངས་ནས་རྗེས་མ་ཚངས་དབྱངས་རྒྱ་མཚོ་སྐུ་གཤེགས་ས་དེ་ག་པར་ཟེར་ན་སོག་ཡུལ་ལ་གཤེགས་པ་རེད། ཁོང་གིས་འདི་ང་གསུང་གི་འདུག་དགུང་ལོ་ག་ཚད་ཟེར་ན་63རེད། 63ལ་སོག་ཡུལ་ལ་གཤེགས་པ་རེད། དེང་སང་སོག་ཡུལ་ལ་སྐུ་གདུང་མཇལ་ཡ་ཡོད་རེད། ཚངས་དབྱངས་རྒྱ་མཚོའི་སྐུ་གདུང་མཇལ་ཡ་ཡོད་རེད། ཁོ་རང་གིས་འདི་གསུང་གི་འདུག་བྱས་ཙང་འདི་ལ་ཡིན་ན་ཚངས་དབྱངས་རྒྱ་མཚོ་དགུང་ལོ་ག་ཚད་བཞུགས་པ་རེད། ག་པར་གཤེགས་པ་རེད། ཡང་འདི་ལ་རྩོད་ལྟ་སྟངས་མ་འདྲ་ཡོད་རེད། བྱས་ཙང་འདི་ཚོ་ལ་ལྟ་དུས་ཙང་ནས་ད་དཔེར་ན་ཚངས་དབྱངས་རྒྱ་མཚོ་དགུང་ལོ་ག་ཚད་བཞུགས་ཡོད་མེད་བྱས། ག་པར་གཤེགས་ཡོད་མེད། འདི་ཚོ་བཤད་སྟངས་མ་འདྲ་བ་འདི་འདྲ་ཡོད་རེད། ཡོད་རེད་དེ། འདི་ཚོ་གང་ག་གཙོ་བོ་གཅིག་མ་རེད། ཚངས་དབྱངས་རྒྱ་མཚོ་ག་པར་གཤེགས་ཡོད་མེད་ད་དེ་དུས་ཙམ་ནས་གསང་བ་བྱས་ནས་མར་གདན་འདྲེན་ཞུས་པ་ཅིག་རེད་པ། རྒྱ་ནག་ལ་ཐད་པ་ཅིག་རེད། རེད་དེ་འདི་གཙོ་བོ་ཅིག་མ་རེད། གཙོ་བོ་ག་རེ་རེད་ཟེར་ན་ཚངས་དབྱངས་རྒྱ་མཚོ་དེ་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་རེད་མ་རེད། འདི་གཙོ་བོ་རེད། འདི་ཁས་ལེན་མ་ལེན། འདི་གནད་དོན་གཙོ་བོ་ཅིག་ལ་སྐྱེས་པ་རེད། ཁོང་དགོངས་པ་ག་ཚད་བཞུགས་ཡོད་མེད་ད་འདི་འདྲ་གང་མ་རེད། དཔེར་ན་ཚངས་དབྱངས་རྒྱ་མཚོའི་གསང་རྣམ་ཟེར་ཅིག་ཡོད་རེད། གསང་རྣམ། འདི་དེང་སང་ཡོད་མ་རྙེད་མ་འདུག་གསང་རྣམ་འདིའི་ནང་ལ་ག་འདྲ་རེད་ཟེར་ན། གསོལ་དཔོན་ཅིག་ཡོད་རེད། མཉམ་དུ་ཕེབས་མཁན། གསོལ་དཔོན་དེ་དུས་ཙམ་ནས་ད་དཔེར་ན་མར་ཕེབས་དུས་ཙམ་ནས་ད་ཁོ་རང་འདི་མ་རེད་པ། མི་ཁྲི་ནས་མར་བབས་ཚར་རེད་པ། ད་ཐད་དུས་ཙམ་ནས་ད་སྐྱོ་པོ་ཅན་ཐད་དགོས་རེད་པ། ད་གཞན་དག་གི་ནང་ལ་ཟེར་ན་ནི་དེ་ལ་ཕེབས་པ་རེད། མར་མཚོ་སྔོན་ལ་ཕེབས་ནས་མཚོ་སྔོན་གྱི་ག་པར་ཕེབས་རེད་ཟེར་ན། འདི་འདྲ་ཟེར་རྒྱུ་བ་ཁོ་རང་གི་ལོ་རྒྱུས་འདི་ནང་ཟེར་ན་ཡང་ཕེབས་དུས་མཚོ་སྔོན་གྱི་རྒྱུད་ལ་ཕེབས་དུས། རྒྱུད་ལ་དགོངས་པ་རྫོགས་པ་རེད་ཟེར་འདུག་དེ་ནས་ཡང་མཚོ་སྔོན་གྱི་ག་པར་མར་ཕེབས་དུས་ཙམ་མཚོ་སྔོན་གྱི་ལུང་པ་ཟེར་ན་ཀུན་དགའ་ནོར་བུ་ཟེར། དེ་ནས་ཕེབས་དུས་བྲོས་ཐེབས་རེད་ཟེར། ང་རང་ཚོ་ཆོས་ཐོག་ཐད་བཀྱག་ཅིག་ཐད་རེད། ཨ་ནི་ཐད་ནས་ག་པར་ག་པར་ཁྱེར་ཡོང་ནི་མ་རྙེད་པ་བྱས། ཡིན་ནའི་ཚངས་དབྱངས་རྒྱ་མཚོའི་གསང་རྣམ་ཟེར་ཅིག་ཡོད་རེད། གསང་བའི་རྣམ་ཐར་གསང་རྣམ་འདི་སུས་བྲིས་པ་རེད་ཟེར་ན་གསོལ་དཔོན་ཅིག་ཡོད་རེད། གསོལ་དཔོན་བློ་གྲོས་དབང་ཕྱུག་ཟེར་དེ་ཡིན་ན་འདི་ཞུས་ཡོད། འདི་དང་ཚངས་དབྱངས་རྒྱ་མཚོ་མཉམ་དུ་བྲིས་གནང་ནས་སྔོན་མ་དེབ་སེར་པོ་ཞིག་ཡོད་རེད། དེའི་ནང་ལ་འདི་བལྟས་དུས་ཙ་ནས་གསང་རྣམ་འདི་ནང་ལ་བལྟས་དུས་ཙ་ནས་ནི་ཨ་ནི་མཚོ་སྔོན་ལ་སྐོར་ཞིབ་པ་ཙམ་མ་ཡིན་པའི་ལུང་པ་མང་པོར་ཐད་འདུག་ཨ། འདུག་ཚངས་དབྱངས་རྒྱ་མཚོ་ལུང་པ་མང་། ལྷག་པར་དུ་པེ་ཅིན་ལ་ཕེབས་ཤག་པེ་ཅིན་ལ་ཕེབས་དུས་ཙ་ད་ང་པེ་ཅིན་ལ་ལོ་མང་པོ་བསྡད་པ་རེད། ཕལ་ཆེར་ལོ་40་ཙམ་འགྲོ་བ་རེད། ནེམ་ཅན་པེ་ཅིན་ལ། དེ་དུས་ཙ་ན་ཨན་ཏི་མེན་ཟེར་ཅིག་ཡོད་རེད། དེའི་ཁྲིད་དུ་བ་ཅིག་རེད། དེ་དུས་ཙ་ན་ཁོ་རང་གསང་རྣམ་འདི་ནང་ལ་བྲིས་གནང་ཤག་ང་ཨན་ཏི་མེན་ཟེར་དེ་རྒྱ་ཡིག་གི་སྒྲ་དེ་ཞེ་དྲག་དག་པོ་མི་འདུག་བོད་ཡིག་ཐོག་ནས་བྲིས་གནང་བ་རེད་པ། དེའི་ཁ་ཐུག་དེ་སླེབས་དུས་བོད་ཀྱི་ས་གནས་སྲིད་གཞུང་གི་སྐུ་དྲག་ཁ་ཤས་ཅིག་དེ་ནས་ཡང་འགྲོ་གི་འདུག་ད་ཁོང་ཚོ་བོད་ཆས་གོན་འདྲ་རེད་ཟེར་ཡོད་པ་རེད་པ། དེ་དུས་རྒྱ་ནག་གི་ད་དེ་དུས་གོང་མའི་དུས་ཀྱི་རེད་པ། གནས་ཚུལ་རེད། འགྲོ་གི་འདུག་ཁོང་ཚོས་ཁྱི་ཅིག་ཁྲིད་འགྲོ་འདུག་དེ་ཡིན་ནའི་སྐུ་དྲག་དེ་ཚོས་ང་ངོ་ཤེས་མ་སོང་། གང་ཡིན་ཟེར་ན་ཁོ་རང་པང་ཆས་སོ་ཅིག་སྤྲད་ཐེབས་རེད་པ། ད་ཡོན་ཏན་ཤེས་མ་སོང་སྟེ་ཁྱི་ཞིག་དུས་དེ་ང་ངོ་ཤེས་འགྲོ་ཤེས་འགྲོ་བྱེད་ཀྱི་འདུག་གང་ཡིན་ཟེར་ན་དེ་ཕྱི་བལྟས་ཞེ་དྲག་ལོག་གི་འདུག་ང་ཞེ་དྲག་ལྟ་གི་འདུག་ཁྱི་དེ། དེ་ཁྱི་དེ་ང་ངོ་ཤེས་འགྲོ་ཤེས་འགྲོ་བྱས་ཙང་ཁོ་ཚོས་ང་ངོ་ཤེས་འགྲོ་བྱེད་ཤེས་ཡ་མི་འདུག་ཤེས་ཀྱི་མི་འདུག་གསང་རྣམ་ནང་འདི་བྲིས་གནང་འདུག་ང་། འདི་ག་ནས་མཚོན་ན་ཡིན། ཚངས་དབྱངས་རྒྱ་མཚོ་པེ་ཅིན་དུ་ཕེབས་ཡོད་རེད། དེ་དུས་ཏན་ཏན་ཕེབས་ཡོད་ཀྱི་རེད། མ་བྱས་པའི་རི་བོ་རྩེ་ལྔ་ལ་འདི་འདྲ་བཞུགས་པ་རེད་པ། འདི་འདྲ་བྲིས་གནང་ཤག་གསང་རྣམ་ནི་འདི་གསང་རྣམ་ཟེར་འདི་ན། བྱས་ཙང་གནས་ཚུལ་དེ་ཚོ་འདི་འདྲ་མང་པོ་ཡོད་རེད། རེད་དེ་ད་འདིའི་སྐབས་ལ་རྩོད་པ་ངོ་མ་ཡིན་མིན་དང་ངོ་མ་མིན་པ་ཟེར་འདི་འདྲ་རྩོད་པ་ཞེ་དྲག་ཡོད་རེད་པ། འདི་གཙོ་བོ་མ་རེད། གཙོ་བོ་དེ་ག་རེ་ཟེར་ན། རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་རེད་མ་རེད། རྒྱལ་པོ་ལྷ་བཟང་ཟེར་ཡོད་རེད་པ། སོག་པོ་རེད་པ། དེས་ཟེར་ན་ངོ་མ་མ་རེད། རྫུན་མ་རེད་ཟེར་གྱི་ཡོད་རེད་པ། ད་སྡེ་སྲིད་ཀྱིས་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡང་སྲིད་དངོས་སུ་གདན་འདྲེན་ཞུས་པ་རེད། ངོ་མ་ཡིན་ཟེར། ཙང་འདིའི་ནང་ལ་རྩོད་པ་བྱུང་བ་རེད་པ། ད་འདི་ཁས་ལེན་མ་ལེན་གྱི་ཐོག་གི་དེའི་གནད་འདི་གཙོ་བོ་རེད། མ་གཞི་དགོངས་པ་ག་པར་རྫོགས་ཡོད་མེད་ནི་དེ་ག་ཡིན་དེ་གཙོ་བོ་མ་རེད་བསམ། ང་རའི་ལྟ་སྟངས་ལ་འདི་འདུག་བྱས་ཙང་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐོར་གྱི་རྩོམ་པ་པོའི་གནས་ཚུལ་རོབ་ཙམ་ཞུས། རོབ་ཙམ་ཞུས། ད་དེ་མགུར་གླུ་དེ་ཡིན་ན་ཞེ་དྲག་གི་གལ་ཆེན་པོ་ཅིག་རེད། རང་ཚོ་བོད་ཀྱི་ནང་ལ་ལྟ་སྟངས་མ་འདྲ་བ་ཞིག་དང་། ང་ཚོའི་མི་རིགས་སློབ་གྲྭ་ལ་དགེ་རྒན་ཆེན་མོ་བ་ཡག་པོ་ཅིག་ཡོད་རེད། སྔོན་མ་པེ་ཅིན་སློབ་གྲྭ་ཆེན་མོ་ཡོད་རེད། པེ་ཅིན་དང་དེ་ནས་མི་རིགས་སློབ་གྲྭ་ལ་ཕེབས། ཁོ་རང་དབྱིན་ཇི་ལ་ལོ་མང་པོ་བཞུགས་མི་ཞིག་ཡུས་ཅའོ་ཧྲོ་ཟེར་ཞིག་དགུང་ལོ་99་རེད། དགུང་ལོ་རེ་ཞིག་གཤེགས་སོང་། ཞེ་དྲག་ཡག་པོ་ཞིག་རེད་ཁོ་རང་། ཁོང་གིས་1930འི་ནང་། 36ཡིན་ན་35ཡིན་ན་དེ་འདྲ་ཅིག་ནང་ལ་བོད་ཡིག་དེ་རྒྱ་ཡིག་ལ་ཚུར་བསྒྱུར་འདུག་ང་། བསྒྱུར་ཤག་སྔ་པོ་སྔ་པོ་ཅིག་ནས་བསྒྱུར་ཤག་དེ་བསྒྱུར་གནང་ཚར་རེད་གཞུག་གུ་ལ་ཨ་ནི་དབྱིན་ཇིའི་ཡི་གེ་དང་ཕ་རན་སིའི་ཡི་གེ་དང་འཇར་མན་གྱི་ཡི་གེ་དང་དེ་འདྲ་ལ་ཨ་ནི་བསྒྱུར་འདུག་ང་། བསྒྱུར་ནས་འཛམ་བུ་གླིང་ལ་ཁྱབ་འདུག་ག་ཡིན་ནའི་ཁོང་གིས་དེའི་ནང་ལ་རྩོམ་འདི་བསྒྱུར་གནང་དུས་རྒྱ་ཡིག་ལ་ག་རེ་བསྒྱུར་ན་ཚངས་དབྱངས་རྒྱ་མཚོའི་ད་མཛའ་གླུ་ཟེར་བ་ག་རེ་ཟེར་情歌ཟེར་བསྒྱུར་གནང་འདུག་ང་། དེ་ནས་ཅིག་ཁྱབ་ནས་ཨ་ནི་གང་ག་ལོག་གི་情歌情歌ཚངས་དབྱངས་རྒྱ་མཚོའི་མཛའ་གླུ་འདི་འདྲ་བསྒྱུར་ཡོང་གི་འདུག་ང་། ཡིན་ནའི་ང་རང་ཚོ་བྱས་ན་ནི་རྒྱ་ཡིག་གི་ཐོག་ལ་情歌ཟེར་ཡ་དེ་ལབ་ན་ཏག་ཏག་ཨེ་ཡིན་ན། ག་རེ་ཟེར་བ་ན་ཟེར་ན། ང་རང་ཚོས་བསམ་བློ་བྱས་པ་ཡིན་ན་ད་ག་རེ་བསྒྱུར་དགོས་རེད་ཟེར་ན། 道歌ཟེར་རྒྱ་སྐད་ཀྱི་ཐོག་ལ་འདི་བསྒྱུར་ན་ཡག་མེད། 道歌ཟེར་ག་རེ་ཟེར་གི་རེད་ཟེར་ན་མགུར་གླུ་ཟེར་གི་ཡོད་རེད་པ། མགུར་གླུ་ཟེར་ཡག་ད་ཅི་ཞུས་བྱུང་ང་། ནང་དོན་དེ་ནང་པ་སངས་རྒྱས་ཆོས་ཀྱི་ནང་དོན་ཡིན་པ་ཅིག་ལ་གདངས་འདི་གཞས་ཀྱི་གདངས་བཏང་ཅིག་འདི་འདྲ་ཅིག་ལ་གོ་དགོས་ཀྱི་རེད། འདི་འདྲ་ཅིག་ཡིན་གྱི་རེད་བསམ། བྱས་ཙང་འདི་ལ་ད་མགུར་གླུའི་རྩོམ་པ་པོའི་གནས་ཚུལ་དང་དེ་བྱུང་ལུགས་བྱུང་སྟངས་ཚོ་རོབ་ཙམ་ཞུས། རེད་བ། འདུག་སེ་ཡིན། ད་གཤམ་དེ་མ་ཨ་ནི་འདུག་སེ་ཡིན། དེ་ནས་ཚངས་དབྱངས་རྒྱ་མཚོའི་གསུང་མགུར་ལ་འགྲེལ་བཤད་རྒྱག་སྟངས་ཀྱི་སྐོར་ལ། སྔོན་མ་བློ་མཐུན་ཤའོ་ཏ་ཡན་ཟེར་ཞིག་འདུག་སྔོན་མ་90འི་ནང་ལ་རེད། 80འི་ནང་ལ་རེད་ཅིག་སྤང་རྒྱན་མེ་ཏོག་ཟེར་འདུག་ག་ང་རང་ཚོ་འོ་ལེ་ནས་བཏང་པ་ཞིག་འདུག་དེབ་ཅིག་དེའི་སྒང་ལ་ཁོང་གིས་རྩོམ་ཅིག་བྲིས་ཤག་ཁོ་རྩོམ་ཟེར་ནས་ད་འགྲེལ་བཤད་བརྒྱབ་ཤག་ཁོང་གི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ཁོང་གིས་ཁོ་བོས་བལྟས་ན་ཟེར། ཁོ་རང་ཟེར། ཁོ་བོས་བལྟས་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་ན་མང་ཆེ་བ་ནི་མཛའ་གླུ་མིན་པར་ཆབ་སྲིད་ཀྱི་ཕྱོགས་ལྷུང་ཡོད་པའི་དགའ་སྐྱོ་མཚོན་པའི་སྙན་རྩོམ་ཞིག་རེད། ཁོ་རང་ལྟ་སྟངས་འདི་བྲིས་འདུག་ང་། བྱས་ཙང་ད་ཅི་ཞུས་པ་འདི་རེད། ཁ་ཤས་ཀྱི་ལྟ་བའི་ཐོག་ལ་ལོ་རྒྱུས་ཀྱི་མཚོན་པ་རེད། ཁ་ཤས་ཟེར་ན་ཆབ་སྲིད་ཀྱི་འཐབ་རྩོད་མཚོན་པ་རེད་ཟེར་བ་རེད་བ། ཆབ་སྲིད་ ཁ་ཤས་ཟེར་ན་ནང་དོན་འདི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་མཚོན་པ་རེད། ཁོ་རང་ཟེར་ན་འཐབ་རྩོད་མཚོན་པ་ཅིག་རེད། ཁོ་རང་འདི་འདྲས་བྲིས་ཤག་དེ་ནི་ག་འདྲ་ཟེར་བ་ན་དེ་ན། འགྲོ་ཞོར་ལམ་བུའི་སྙིང་སྟོབས། ལུས་དྲི་ཞིམ་པའི་བུ་མོ། གཡུ་ཆུང་སྒྲོལ་དཀར་གཉིད་ནས་བསྐྱུར་བ་དེ་དང་འདྲ་བྱུང་། ད་འདི་ནང་དོན་ལ་འགྲེལ་བཤད་ཁོ་རང་ག་རེ་བརྒྱབ་ཡོད་ཟེར་ན། ཨ་ནི་སྤྱི་ལོ་1701གི་ལོ། རྒྱལ་པོ་ལྷ་བཟང་ཧང་གསེར་ཁྲི་འཛེགས་ཏེ་མངོན་སུམ་འཛེམ་མེད་ཀྱིས་ཚངས་དབྱངས་རྒྱ་མཚོའི་ལུགས་མཐུན་གྱི་གོ་གནས་ཁས་མ་བླངས་པ། ཚངས་དབྱངས་རྒྱ་མཚོ་ཐུགས་བཟོད་བྲལ། ཁོ་རང་གི་སེམས་ནང་གི་བཟོད་ཡ། ཐུགས་བཟོད་བསྲན་བྲལ་བའི་ཟུག་རྔུ་དྲག་པོ་བྱུང་བའི་རྐྱེན་བྱས་ཏེ་མཛད་པ་ཞིག་རེད། བྱས་ཙང་འཐབ་རྩོད་ཀྱི་མཚོན་པ་ཞིག་རེད་ཁོ་རང་ཟེར་ན། དེའི་ནང་བརྗོད་པའི་བུ་མོ་ཞེས་པ་དེ་བུད་མེད་ལ་བསྟན་པ་མ་ཡིན་པར་རྩོམ་པ་པོ་རང་ཉིད་ལ་བསྟན་པ་ཡིན། འདི་ནང་ལ་བུ་མོ་ཟེར་ཆོག་ར། འགྲོ་ཞོར་ལམ་བུའི་སྙིང་སྟོབས། ལུས་དྲི་ཞིམ་པའི་བུ་མོ་ཟེར་དེ། བུ་མོ་ཟེར་ཡ་དེ་བུ་མོ་རང་མ་རེད། ཚངས་དབྱངས་རྒྱ་མཚོ་ཁོ་རང་ལ་ཟེར་དགོས་པ་རེད། འདི་དུས་ཁྱབ་བསྒྲགས་བྱས་ན་གང་གས་ཤེས་པ་ཅིག་ཟེར་ཡ་མ་གསང་བའི་ཐོག་ནས་བྱེད་དགོས་པ་ཅིག་རེད་པ། ཟེར་ན་ཚངས་དབྱངས་རྒྱ་མཚོ་ཁོ་རང་ལ་བཤད་པ་ཅིག་རེད། འདི་བྲིས་འདུག་ང་བུད་མེད་ལ་བསྟན་པ་མ་ཡིན་པར་རྩོམ་པ་པོ་རང་ཉིད་ལ་བསྟན་པ་ཡིན། དེའི་གོ་དོན་ནི་དབང་ཆ་ཆེན་པོ་ལག་ཏུ་བཟུང་བའི་ལྷ་སྲུང་གི་ནུས་པ་ཡོད་པའི་ལྷ་བཟང་ཧང་ལམ་ཕྱེད་ནས་རང་ཉིད་དང་འཕྲད་ཅིང་། རང་གི་ལུས་སྟོད་ནས་དྲི་ཞིམ་འཐུལ་ཏེ་དྭངས་གཙང་གཡུ་ཆུང་སྒྲོལ་དཀར་ལྟ་བུའི་རིན་ཆེན་ཞིག་དང་འཕྲད་ན་ཡང་། སྡེ་སྲིད་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་བ་སྡེ་སྲིད་དང་ལྷ་བཟང་ཧང་གཉིས་ཆབ་སྲིད་ཀྱི་བློ་ཁ་མི་མཐུན་པའི་རྐྱེན་གྱིས། ཁོ་བོ་རུ་སུ་ཚངས་རྒྱ་མཚོ་ཟེར་བ་ར་མཚང་འབྲུ་དང་སྐྱོན་འཛུགས་བྱས་ཏེ་མར་སྐྱུག་པ་དེ་གསལ་པོར་བསྟན་པ་ཡིན། བྱས་ཙང་འདི་ཆབ་སྲིད་ཀྱི་འཐབ་རྩོད་མཚོན་པ་ཞིག་རེད། གཞན་དག་མ་རེད། བུ་མོ་བ་གི་འདི་ཁོ་རང་ལྟ་སྟངས་ཤིག་རེད། དེ་ནས་གཤམ་ལ་ཡིན་ན་ལོ་རྒྱུས་ཀྱི་ཐོག་ཡང་སྦྱར་རེད་ཟེར་དེ་ཡིན་ན་ཕྱག་དཔེ་ཚེ་བརྟན་ཕུན་ཚོགས་མཆོག་གིས་ཚངས་དབྱངས་རྒྱ་མཚོའི་གསུང་མགུར་ལ་ལོ་རྒྱུས་དོན་དངོས་མཚོན་པའི་འགྲེལ་བཤད་གནང་བ་རེད། ལོ་རྒྱུས་ཀྱི་ཐོག་ནས་མཛད་པ་ཡིན་ད། ག་རེ་གསུངས་ཡོད་ན་ཁོང་གིས་འདི་འདྲ་གསུངས་ཡོད། ངུར་སྨྲིག་མདོག་གིས་བསྒྱུར་བས། བླ་མ་ཡོང་གི་ཡོད་ན། མཚོ་སྟོད་གསེར་བྱ་ངང་པས་འགྲོ་བ་འདྲེན་པ་འདུག་གོ། འདི་ག་འདྲས་མཚོན་པ་རེད་ཟེར་ན་ཁོ་རང་འགྲེལ་པའི་ནང་ལ། པཎ་ཆེན་གྱི་རྣམ་ཐར་ནང་པཎ་ཆེན་རིན་པོ་ཆེའི་རྣམ་ཐར་ནང་ལ། མཐར་སྐུ་སྐྱ་ཆས་སུ་མི་འགྱུར་བ། མི་རིང་བར་བར་མ་རབ་བྱུང་ཐུགས་རྫོགས་བཞེས་ཏེ་ཆོས་ཀྱི་འཁོར་ལོ་བསྐོར་སོགས། ངེད་རང་གི་དབུས་ཚང་མས་གསོལ་འདེབས་ཞུས་ཀྱང་མ་སྨིན་ཞིང་། ད་འདིའི་ནང་ལ་སྐུ་སྐྱ་ཆས་མི་འགྱུར་བར་ཟེར་ན། སྐྱ་ཆས་སུ་འགྱུར་བ་ཟེར་སྦྱོར་བ། གྲྭ་ཆས་ཕར་ཕུད། ཕྱུ་པ་གོན་པ་འདི་ལ་སྐྱ་ཟེར་ཡོང་ང་། དཔེར་ན་བོད་ལ་ཡིན་ན་སྐྱ་བབས་པ་ཟེར་ན་གྲྭ་པ་ལོག་པ་ལ་སྐྱ་བབས་པ་ཟེར་གི་རེད། སྐྱ་ཆས་འདི་ཟེར་བ། སྐུ་སྐྱ་ཆས་སུ་མི་འགྱུར་བ། མི་རིང་བར། ཡུན་རིང་མ་རིང་བར་བར་མ་རབ་བྱུང་ཐུགས་རྫོགས་བཞེས་ཏེ། བར་མ་རབ་བྱུང་གི་ཐུགས་རྫོགས་ཟེར་ན་ག་རེ་ཟེར་བ་རེད་ཟེར་ན། དགེ་སློང་གི་སྡོམ་པ་སྒྲུབ་པ་ཟེར་བ་རེད། ཆོས་བྱས་ན་དགེ་ཚུལ་གྱི་སྡོམ་པ་སྒྲུབ། དགེ་སློང་གི་སྡོམ་པ་སྒྲུབ་ཟེར་བ། སྔོན་ལ་དགེ་ཚུལ་གྱི་སྡོམ་པ་སྒྲུབ་དགོས་རེད་བ། དགེ་ཚུལ་གྱི་སྡོམ་པ་དང་ཁོ་ཚད་ཡོད་རེད། དགེ་ཚུལ་གྱི་སྡོམ་པ་དེ་ལོ་17 18 15 16ནང་ལ། དགེ་སློང་གི་སྡོམ་པ་དེ་ལོ་20སླེབས་ནས་ཡ་ཙི། 19 20འི་ནང་ལ་སྒྲུབ་དགོས་ར། ཁོ་ཚད་ཡོད་རེད་པ། དེས་ལམ་སང་དེ་གཙོ་བོ་ལོ་28ནས་སྒྲུབ་ནས་འགྲིག་རེད་པ། 25 26 དེ་འགྲིག་གི་རེད། ཡིན་ནའི་ཉུང་མཐའ་ལ་19 20ནང་ལ་དགེ་སློང་སྒྲུབ་དགོས་རེད་པ། ཐུགས་རྫོགས་བཞེས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་ན་ཆོས་བཤད་སོང་ར། ངས་རང་གི་དབུས། འདི་དབུས་ཟེར་ན་དབུས་གཙང་དབུས་མ་རེད། འདི་དབུས་ཟེར་ན་གཙོ་བོ། ང་ཚོས་གཙོ་བོ་བྱས་པའི་ཟེར་ན་དབུས་ཟེར། ངས་རང་གི་དབུས། ཚང་མས་གསོལ་འདེབས་ཞུས་ཀྱང་མི་སྨིན་པར། ངས་གཙོ་བོ་བྱས་ནས་ཟེར། ང་ཚོས་གཙོ་བོ་བྱས་ནས་ཚང་མས་གསོལ་འདེབས་ཞུ་བ་ཟེར་ན། ཡར་ཞུ་བ་ཕུལ་བ་སྐུ་ཞིང་འདེབས་མ་གནང་རོགས་གནང་ཞུས་པ་ཡིན། པཎ་ཆེན་རིན་པོ་ཆེ་ཁོ་རང་གི་རྣམ་ཐར་ནང་། མ་སྨིན་པ་ཟེར་ན། ཁོང་གིས་ཞལ་མ་བཞེས་པར་ཁས་མ་ལེན་པ་དེ་བྱེད་ཀྱི་མིན། ཁྱེད་རང་ཚོས་གསུངས་པ་དེ་དག་ཡོང་གི་མི་འདུག་ཟེར། ཞེས་གསལ་བ་ལྟར་ཁོང་གིས་ན་བཟའ་ངུར་སྨྲིག་གསོལ་རྒྱུ་ཞལ་བཞེས་མི་གནང་བའི་རྒྱུ་མཚན་གྱི་སྡོམ་ཚིག་གསལ་པོར་མཚོན་ཡོད། ན་བཟའ་ངུར་སྨྲིག་ཟེར་སྦྱོར་བ། ངུར་སྨྲིག་ངུར་སྨྲིག་ཟེར་ན་ག་རེ་ཟེར་བ། དགེ་སློང་གི་ཆོས་གོས་གོན་ཡ་སྦྱོར་བ། འདི་ལ་ངུར་སྨྲིག་ཟེར་བ་རེད། ད་ལྟ་གཤམ་ལ་ཚངས་དབྱངས་རྒྱ་མཚོས་གསུངས་པ་རེད། གསུང་མགུར་ནང་ལ་ཡོད་རེད། ད་ལྟ་ངུར་སྨྲིག་ཟེར་འདི། བྱས་ཙང་ཁོང་གིས་ཨ་ནི་ངུར་སྨྲིག་མདོག་གིས་བསྒྱུར་བས། ངུར་སྨྲིག་ཟེར་ན་སེར་པོ། ངུར་སྨྲིག་མདོག་གིས་བསྒྱུར་བའི་བླ་མ་ཡོང་གི་ཡོད་ན། མཚོ་སྟོད་གསེར་བྱ་ངང་པས་འགྲོ་བ་འདྲེན་པ་འདུག་གོ། ང་རང་ཚོ་ད་ལྟ་བོད་ལ་ཡོད་པའི་ངང་པ་གང་དེ་ཚོ་ངང་པ་སེར་པོ་ཡོད་རེད་པ་མཚོ་ལ། དཔེར་ན་རྒྱ་ནག་ལ་ང་ཚོ་བསྡད་པ་ཡིན་ཏེ། རྒྱ་ནག་ངང་པ་སེར་པོ་ཞིག་ད་མཐོང་མ་མྱོང་། གང་ག་དཀར་པོ་རེད་ངང་པ། ཡིན་ནའི་བོད་ལ་ངང་པ་སེར་པོ་ཡོད་རེད་པ། འདིའི་མདོག་དེ་ག་རེ་རེད། མདོག་ཁ་ཡོད་རེད་པ། བླ་མ་དང་གྲྭ་པ་ཚོ་དགེ་སློང་གི་ཆོས་གོས་བཞེས་ཀྱི་འདུག་ང་། འདི་མདོག་གཅིག་པ་རེད། བྱས་ཙང་དེ་ཚོ་ནི་ག་རེ་རེད་ཟེར་ན། འདི་ག་པར་སྦྱར་བ་རེད། ག་པར་སྦྱར་བ་རེད། ལོ་རྒྱུས་ལ་ཐོག་ལ་སྦྱར་བ་རེད། ད་ང་ཚོའི་ལྟ་སྟངས་བྱས་ན་འདི་ག་རེ་རེད་ཟེར་ན། ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་སྦྱར་ནས་འགྲེལ་པ་བརྒྱབ་པ་ཡིན། གཤམ་ལ། གཤམ་གྱི་དེ་ཚོ། ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་བརྟེན་ནས། ལོ་རྒྱུས་ལ་བརྟེན་ནས་ཁྱེད་རང་གི་འདོད་པ་ཅིག་རེད་ཅེས་དང་། ཆབ་སྲིད་འཐབ་རྩོད་ལ་སྦྱར་ནས་བཤད་པ་དེ་ཁྱེད་རང་གི་ལྟ་བ་ཅིག་རེད། ད་ང་ཚོས་ང་རང་ལྟ་སྟངས་འདི་ཡིན་ན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་བརྟེན་ནས་བརྩམས་ཡིན། ཡང་ཁ་ཤས་ཀྱིས་ཡང་ཆོས་ཀྱི་ནང་གི་གསང་སྔགས་ཀྱི་དང་མདོ་དང་ཇི་ལྟར་ལ་སྦྱར་ནས་འགྲེལ་པ་རྒྱག་སྟངས་ཡོད་རེད། ད་ལ་ཚངས་དབྱངས་རྒྱ་མཚོའི་གསུང་མགུར་ཤིང་པར། ལྷ་སའི་ཞོལ་པར་ཁང་ཟེར་ཡོད་རེད། ལྷ་སའི་ཞོལ་པར་ཁང་དུ་ཡོད་པ་དེ་ཤོ་ལོ་ཀ་57ཡོད། ད་དེ་ཚད་མ་ལ་འཛིན་གྱི་ཡོད་རེད། ད་ད་ལྟ་ག་རེ་རེད་ཟེར་ན་གཞུང་དངོས་དེ་ག་རེ་བཤད་ཡོད་རེད། གསུང་མགུར་ཤར་ཕྱོགས་རིག་འཛིན་མ་དེ། ཚངས་དབྱངས་རྒྱ་མཚོའི་མཛད་རྣམ་ལ་སྦྱར་ནས་འགྲེལ་བ་བྱེད་རྒྱུ་ཡིན། ང་རང་ཚོ་ལྟར་ན་དེ་རེད། ད་ལྟའི་དེ་ལ་ཚངས་དབྱངས་རྒྱ་མཚོའི་དེ་ལ་ག་ཚོད་ཤར་ཕྱོགས་རིག་འཛིན་མ་ཟེར་གྱི་ཡོད་རེད། ཤར་ཕྱོགས་རིག་འཛིན་མ་དང་འགྲེལ་པ་རྒྱག་སྟངས་གོང་ལ་མང་པོ་ཞུས་ཡོད་རེད་པ། ད་ལྟ་ང་རང་འགྲེལ་པ་རྒྱག་སྟངས་ག་རེ་རེད་ཟེར་ན། ཤར་ཕྱོགས་རིག་འཛིན་མ་ཚངས་དབྱངས་རྒྱ་མཚོའི་མཛད་པ་རྣམ་ཐར་ལ་སྦྱར་ནས་ཨ་ནི་གཤམ་ལ་འགྲེལ་པ་ཞུ་གི་ཡིན། ད་འདི་ག་འདྲས་རེད་ཟེར་ན། དང་པོ་དེ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། ད་འདི་ཡིན་ན་གང་གས་ཤེས་ཀྱི་རེད་པ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡོད་རེད་པ། ཞེ་དྲག་གི་ཁྱད་ཆོས་ཆེན་པོ་ཞིག་རེད། ཁོང་གིས་གསུངས་པ་དེ་མང་ཚོགས་ཀྱིས་ད་ཡིད་ཆེས་མ་ཤེས་ཡང་གོ་བ་ཙམ་གྱིས་ལམ་སང་གོ་ལེན་ཐུབ་ཀྱི་རེད་པ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ། མ་སྐྱེས་ཨ་མའི་ཞལ་རས། ཡིན་ནའི་དོན་ངོ་མ་དེ་ག་རེ་ག་རེ་གསུངས་མེད་དེ་གོ་བ་ལེན་ཡ་ཡང་ཁག་པོ་རེད། དོན་དག་ངོ་མ་དེ་ག་རེ་ག་རེ་གསུངས་ཡོད་མེད་ཀྱི་གོ་བ་ལེན་ཡ་དེ་མ་འདྲ་ཞེ་དྲག་ཡོད་རེད་པ། ད་ལྟ་ཞུས་པ་ནང་བཞིན་གོ་བ་ན། ད་ད་ལྟ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ན་དེའི་ནང་གི་ཚིག་གཙོ་བོ་དེ་ག་རེ་ནི། མ་སྐྱེས་ཨ་མ་ཟེར་དེ་རེད། ད་དོན་དག་དེ་ང་ཚོའི་འགྲེལ་པ་ལ་བྱས་ནས་འདི་ཟེར་རེད། དོན་ཚངས་དབྱངས་རྒྱ་མཚོ་འཁྲུངས་ས་ག་པར་འཁྲུངས་པ་རེད། མོན་ལ་འཁྲུངས་པ་རེད། མོན་དེ་ག་རེ་རེད་ཟེར་ན། ང་རང་ཚོ་བོད་ཀྱི་ཤར་ངོས་ཕྱོགས་ལ་ཡོད་རེད་པ། ཤར་ཕྱོགས་ལ། བྱས་ཙང་ཤར་ཕྱོགས་རི་བོའི་རྩེ་ནས། ཁོ་རང་གི་འཁྲུངས་སའི་ཡུལ་དེ་བཤད་པ་རེད། དཀར་གསལ་ཟླ་བ་ཤར་བ་སྟབས་ནི་ཟླ་དཀར་དཀར་པོ་ཅིག་རེད་པ། ཡིན་ན་ཡང་འདི་ལ་གོ་བ་བཞག་པ་རེད། ང་མོན་ཡུལ་ལ་སྐྱེས་པ་རེད། ཚངས་དབྱངས་རྒྱ་མཚོ་ཁོ་རང་མོན་ཡུལ་ལ་སྐྱེས་ནས་ག་རེ་རེད་ཟེར། དལ་བརྒྱད་འབྱོར་བཅུ་ཐོབ་པའི་རྟེན་བཟང་པོ་ཅིག་ཐོབ་བྱུང་། དལ་བ་བརྒྱད་དང་འབྱོར་པ་10ཆོས་ལུགས་ནང་ལ་བཤད་ཡོད་རེད། ཐོབ་པ་ཡིན་ན་མི་ལུས་ད་ཕུན་སུམ་ཚོགས་པ་ཅིག་ཡིན་ཟེར་གྱི་ཡོད་རེད་པ། ཐོབ་ནས། བཤེས་གཉེན་དམ་པའི་སྐུ་དྲིན་དང་ཆབས་ཅིག་སྔོན་གྱི་གནས་རྗེས་སུ་དྲན་ནས་ལྔ་པ་ཆེན་པོའི་སྐབས་ཀྱི་རྒྱལ་བ་ལྔ་པ་ཆེན་པོ་ཟེར་བ། ཆོས་སྲིད་དང་གདུལ་བྱ་སེར་སྐྱ་རྣམས་ཚང་མ་ཐུགས་ལ་ཁྲ་ལམ་ཤར་བ་ཞེས་པ་དོན་དག་འདི་རེད། དོན་དག་འདི་ཤེས་དགོས་རེད། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་གོ། ད་མ་སྐྱེས་ཨ་མ་ཟེར་ཡ་དེ་ལ་གོ་བ་ལེན་སྟངས་མང་པོ་ཡོད་རེད། འདི་ནང་གཙོ་བོ་རེད་པ། ད་ནི་ང་ཚོས་གོ་བ་ལེན་སྟངས་འདི་ག་རེ་རེད་ཟེར། མ་སྐྱེས་ཨ་མ། ལྔ་པ་ཆེན་པོའི་སྐབས་ཀྱི་གཅིག་ཡིན་ན་ཁོ་རང་གི་ལས་སྔ་མ་དེ་དྲན་ཡོང་བ་རེད། བཤེས་གཉེན་ཆེན་པོ་བཀའ་དྲིན་ཆེན་པོ་ཡིན་རེད། གཅིག་ནས་ཡིན་ན་གཙོ་བོ་གཅིག་ཡིན་ན་ལྔ་པ་ཆེན་པོའི་སྐབས་ལ། ཨ་ནི་ཆོས་སྲིད་དང་གདུལ་བྱ་རྣམས་ག་འདྲས་སེ་སྐྱོང་སྐྱོང་བའི་སྐྱོང་ཚུལ་མཛད་པ་རྣམ་ཐར་ཡོད་རེད་པ། འདི་ངའི་བསམ་ལ་ཡང་ཡང་དྲན་ཡོང་གི་འདུག་གསུང་ཡག་དོན་དག་འདི་རེད། ད་འདིའི་ནང་ལ་ཤོ་ལོ་ཀ་57ཡོད་པའི་ནང་ནས་ངས་ཁག་ཁ་ཤས་ཞུ་གི་ཡིན། གང་ག་ཞུ་ཡག་དུས་ཚོད་མི་འདུག་ལ། འདི་ཡོད་མ་རེད་པ། ད་ཤར་ཕྱོགས་རི་བོའི་རྩེ་ནས་ཟེར་དེ་དང་པོ་དེ་ཡིན། ད་གཤམ་ལ་མར་ཤོ་ལོ་ཀ་བཞི་པ་དེའི་ནང་ལ། འགྲོ་ཞོར་ལམ་བུའི་སྙིང་སྟོབས། ལུས་དྲི་ཞིམ་པའི་བུ་མོ། གཡུ་ཆུང་གྲུ་གར་གཉིས་ནས་བསྐྱུར་བ་དེ་དང་འདྲ་བྱུང་། འདི་ང་ཚོའི་འགྲེལ་པ་རྒྱག་སྟངས་འདི་ནི་ག་འདྲས་སེ་བརྒྱབ་པ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་དེ་ལྔ་པ་ཆེན་པོའི་ཡང་སྲིད་ཡིན་ཟེར་བ་རེད་པ། འདི་ངོས་འཛིན་མ་བྱས་ཀྱི་གོང་ལ། སྡིངས་པོ་ཆེན་པོའི་འོད་སྤྲུལ་དུ་བྱོན་ནས། སྡིངས་པོ་ཆེན་བླ་མ་སྡིངས་པོ་ཆེན་པོ་ཟེར་བླ་མ་ཞིག་ཡོད་རེད། ཉི་མ་འདིའི་སྐབས་དེ་ཡང་། འདིའི་སྤྲུལ་སྐུ་རེད་ལབ་པ་རེད། ལྔ་པ་ཆེན་པོའི་ཡང་སྲིད་མ་རེད། མ་འདི་བཤད་ཡོད་མ་རེད་པ། གང་ཟེར་འདི་གསང་བ་བྱེད་པའི་རྒྱུ་མཚན་ཞིག་རེད། དེའི་སྐབས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་པོ་ལྷ་བཟང་གཉིས་ཀྱི་བར་ལ་རྩོད་པ་ཚབས་ཆེན་པོ་བྱུང་བ་རེད་པ། ཆབ་སྲིད་འཐབ་རྩོད་ཀྱི་རྩོད་པ་ཞེ་དྲག་བྱུང་ཙང་འདི་འདྲས་ཀྱི་རྐྱེན་པས་གསང་བ་བྱས་པ་ཡིན། སངས་རྒྱས་ས་དེ་གསང་བ་བྱེད་དགོས་པ་བྱུང་སོང་། མཚོ་སྣ་རྫོང་སྟོད་ཀྱི་གོ་བ་ལོག་སྒྲུབ་ཀྱིས་ཚངས་དབྱངས་རྒྱ་མཚོ་ཡབ་ཡུམ་སྲས་ལ་དོ་དམ་གང་ཆེ། བཟང་བཙོན་ལྟ་བུར་གྱུར་པས། འདི་ནི་རྟེན་འབྲེལ་ཕྲན་བུ་ཉེས་པའི་ཐུགས་སྐྱོ་བའི་གནས་ཚུལ་ཡིན། ད་འདི་གཙོ་བོ་དེ་ག་རེ་ནི། སྐབས་དེ་ལ་རྟེན་འབྲེལ་ཞིག་ཉེས་པ། རྟེན་འབྲེལ་ཉེས་པར་ཟེར་ན་རྟེན་འབྲེལ་ཡག་པོ་མ་བྱུང་རེད། རྟེན་འབྲེལ་ཡག་པོ་མ་བྱུང་བའི་གནས་ཚུལ་ཅིག་གསུངས་པ་ཡིན་གསུང་གི་རེད། རྟེན་འབྲེལ་ཡག་པོ་མ་བྱུང་བའི་གནས་ཚུལ་དེ་ག་རེ་རེད་ཟེར་ན། ད་ལྟ་ད་གོང་ལ་གསུངས་པ་དག་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་པོ་ལྷ་བཟང་གཉིས་ཀྱི་བར་དུ་ལ་འགལ་བ་མང་པོ་ཅིག་བྱུང་ནས་འཐབ་རྩོད་བྱེད་ཀྱི་ཡོད་རེད། བྱས་ཙང་། སངས་རྒྱས་གསང་བ་མ་བྱས་ན་ལམ་སང་ལྔ་པ་ཆེན་པོའི་ཡང་སྲིད་ཡིན་ཟེར་ན་འགྲིག་གི་ཡོད་མ་རེད་པ། ཡིན་ཙང་བྱས་ན། ཨ་ནི། དིལ་མགོ་རིན་པོ་ཆེ་གི་སྤྲུལ་སྐུ་རེད། ཕྱི་ཚུལ་འདི་ཙམ་ལ་མ་གཞི་དངོས་གནས་བྱས་ན་ལྔ་པ་ཆེན་པོའི་ཡང་སྲིད་རེད་པ། ཚུར་ཟེར་དགོས་བྱུང་བ་རེད། ཡིན་ནའི། མཚོ་སྣ་རྫོང་ཟེར་མཚོ་སྣ་འདི་ལྷོ་ཁོངས་ཕྱོགས་མཚོ་སྣ་རྫོང་སྡོད་ཟེར་ན་རྫོང་དཔོན་ཟེར་བ་རེད། རྫོང་སྡོད་ཡིན་མི་ཤེས་ཏེ། རྫོང་སྡོད་ཀྱི་གོ་བ་ལེགས་གྲུབ་བྱས་ནས། འདི་ཕ་གིར་ཡ་རྩིས་སྤྲད་པ་རེད་པ། ཚངས་དབྱངས་རྒྱ་མཚོ་དང་ཡབ་དང་ཡུམ་ཁོ་རང་ཚོ་དེ་ཡ་དེ་ཁྱེད་རང་ཚོ་དེ་འདྲས་ཡོད་ད། ཁྱེད་རང་ཚོས་ཡག་པོ་བྱེད་ཨ། ད་དེའི་གོ་བ་ནོར། རྫོང་ལ་བསྡད་མཁན་དཔོན་པོ་ཁོས་གོ་བ་ནོར། རྫོང་དཔོན་ཁོས་གོ་བ་ནོར་ནས་ག་རེ་བྱས་ན་བཟང་བཙོན་ལྟ་བུ། བཙོན་པ་ནང་བཞིན་ཅིག་ལ་བརྩིས་པ་རེད། བཙོན་པའི་ནང་ནས་བཟང་བཙོན་ཟེར་བ། རྦད་དམ་པོ་མ་བྱས་པའི་ཡང་ཏོག་ཙམ་བཙོན་པ་ཡིན་པ་ཅིག་ལ་བཙོན་པ། འདི་བྱས་པ་ཡིན་ཙང་རྟེན་འབྲེལ་ཉེས་པ་རེད། དེ་ནས་གཤམ་ལ་དེ། ཡང་ཤོ་ལོ་ཀ་ད་འདི་བཞི་པ་རེད་པ། ཤོ་ལོ་ཀ་བདུན་པ་འདི་ནང་ལ་མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། བྱམས་པའི་ལས་འཕྲོ་ཟད་པས་ང་ནི་སྐྱོ་རྒྱུ་མི་འདུག་ད་ཚིག་གི་ནང་ནས་བྱས་ན་མང་ཚོགས་གང་ག་ཧ་གོ་གི་རེད། ཡིག་མ་ཤེས་ནས་ག་གོ་ཙང་སྤྱི་བཏང་ཡིན། ཨོ་དེ་འདྲའི་འདྲ་བསམ་པར་བྱེད། མེ་ཏོག་ནམ་ཟླ་ཡལ་སོང་། མེ་ཏོག་ཡུལ་དེ་མེ་ཏོག་དུས་ཚོད་ཡོད་ན་ནི་མེ་ཏོག་ཡོད་མ་རེད་པ། གཡུ་སྦྲང་སེམས་པ་མ་སྐྱོ། མེ་ཏོག་ལ་ཆགས་མཁན་མང་ཙེ་སྦྲང་བུ་རེད་པ། སྦྲང་ནོར་བུ་ལྟ་དུ། བྱམས་པའི་ལས་འཕྲོ་ཟད་པར་ང་ནི་སྐྱོ་རྒྱུ་མི་འདུག་ད་འདིར་གསང་བའི་ཐོག་ནས་བཤད་པ་རེད་པ། ཁ་ཐུག་ལ་ཤོད་སོང་མ་རེད་པ། དེ་ག་རེ་ན་སོང་ན། ད་དགའ་ལྡན་ཕོ་བྲང་གི་གསེར་ཁྲི་ལ་བསྡད་ཡག་གི་རེ་བ་གང་མེད། ཁོ་རང་ཡོད་མ་རེད་པ། དེ་ལྟར་འདི་འདྲའི་རེ་བ་ང་ཡོད་མ་རེད་མེད། ཡིན་ན་ཡང་། བསླབ་སྡོམ་ཡང་ཕུལ་ཟིན་པས་ཡོངས་འཛིན་དམ་པ་རྣམས་དགོངས་འགལ་མེད་པར་ཞུ། ད་ང་ཨ་ནི་གསེར་ཁྲི་ལ་བསྡད་ནས་བྱེད་ཡག་འདི་འདྲའི་རེ་བ་གང་མེད་ད། གནས་ཚུལ་ད་ལྟའི་གནས་ཚུལ་ལ་བལྟས་ན་ཨ་ནི་སྤྱི་ཚོགས་ཁོ་རང་ནས་ཟང་ཟིང་བྱས་བསྡད་ཡོད་རེད་པ། ལྷ་བཟང་དང་སྡེ་སྲིད་གཉིས་ཀྱི་རྩོད་པ་བརྒྱབ་ནས་ཡིན་ཙང་ང་རེ་བ་གང་མེད་དེ། ཡིན་ན་བསླབ་པ་དང་སྡོམ་པ་ཟེར་ཡོད་རེད་པ། བསླབ་པ་དང་སྡོམ་པ་ཟེར་ནས་གྲྭ་པ་བྱེད་དུས་ཙང་ནས་བསླབ་པ་ལེན་དགོས་རེད་པ། སྡོམ་པ་ལེན་དགོས་རེད། འདི་ཕུལ་ཟིན་པས། ཕུལ་ཟིན་པ་ཟེར་ན་ངས་མར་གནང་མཁན་དེ་ལ་ཡར་ཕུལ་བ་ཡིན་ཟེར། འདི་འདྲའི་ཆོས་ལུགས་ནང་ཡོད་མ་རེད། ད་ཁྱེད་རང་ཚོ་ཁ་ཅིག་མཁྱེན་གྱི་རེད། ཁ་ཅིག་མཁྱེན་གྱི་མ་རེད་པ། ང་རང་ཚོ་གྲྭ་པ་བྱས་ན་གྲྭ་པ་ལོག་པ་ཟེར་ཡོད་རེད་པ། གྲྭ་པ་ལོག་པ་ཟེར་དེ་ཡིན་ན་ཁ་ཤས་ཀྱིས་སྡོམ་པ་ཕུལ་ཟེར་ཡོད་རེད། སྡོམ་པ་ཕུལ་ཟིན་རྗེས་མ་བསྐྱར་དུ་བྱེད་ཡ་ཡོད་རེད་གོ། རྗེས་མ་ལོ་མང་པོ་ཅིག་ཕྱིན་ནས་ཤོག་ད་ཨ་ནི་ད་ང་ཅིག་ད་ང་སེམས་འདི་མ་སོང་ན་ཁོང་ད་ང་ཅིག་གནང་རོགས་གནང་ཟེར་འགྲིག་རེད། ད་སྡོམ་པ་ཕུལ་ཟེར་ཕུལ་མེད་ན་རྗེས་མ་འདི་ཡོད་མ་རེད། ལོ་སི་འདི་ཡང་ད་འདི་མཁྱེན་གྱི་ཡོད་ར། ཁོ་རང་ངས་བསླབ་པ་དང་སྡོམ་པ་ཕུལ་ཚར་གསུངས་པ་རེད། སྡོམ་པ་ག་རེ་ཕུལ་བ་རེད་ཟེར་ན། དགེ་ཚུལ་གྱི་སྡོམ་པ་ཟེར་སྒྲུབ་ཡ་ཡོད་རེད། དང་པོ། དགེ་ཚུལ་གྱི་སྡོམ་པ་སྔོན་ལ་སྒྲུབ་དགོས་རེད་པ། དེ་ནས་དགེ་སློང་གི་སྡོམ་པ་སྒྲུབ་དགོས་རེད་པ། དགེ་ཚུལ་གྱི་སྡོམ་པ་ཕུལ་ཚར་རེད། དགེ་ཚུལ་སྡོམ་པ་གནང་མཁན་སུ་རེད་ཟེར་ན་པཎ་ཆེན་བློ་བཟང་ཡེ་ཤེས་རེད། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ཚངས་དབྱངས་རྒྱ་མཚོ་ལ་དགེ་ཚུལ་གྱི་སྡོམ་པ་ཕུལ་གནང་རེད། དགེ་ཚུལ་སྡོམ་པ་ཕུལ་བ་རེད། དེ་ནི་ད་ཁོང་གིས་ད་དགེ་ཚུལ་གྱི་སྡོམ་པ་དེ་ཁྱེད་རང་ཡར་བཞེས་རོགས་གནང་ཟེར། ལན་རིམ་བཞིན། ཁྱེད་རང་དགོངས་པ་མ་ཚོམས་ཟེར། ཡོངས་འཛིན་ནང་དགོངས་འགལ་མེད་པའི་ཞུ་ཟེར། ང་ད་འདི་ཡོང་གི་མི་འདུག་ཟེར། ང་སྐྱ་ཆས་གོན་གྱི་ཡིན་ཟེར། འདིའི་དོན་དག་རེད། ད་ཁོ་རང་གི་ཁྲི་འདི་ལ་བསྡད་རྒྱུ་མ་བྱུང་བ་ཡིན་ནའི་འདི་ལ་འགྱོད་པ་དང་སེམས་ཀྱི་སྐྱོ་བ་ཅིག་ག་ཡང་མེད། སྐྱོ་ཡག་གི་མི་འདུག་ཟེར། རེ་བ་ཡང་མེད་གསུངས་པ་འདིའི་དོན་དག་འདི་རེད། པཎ་ཆེན་བློ་བཟང་ཡེ་ཤེས་ལ་རབ་ཏུ་བྱུང་བའི་སྡོམ་པ་གནང་བ་རེད། དང་པོའི་རབ་བྱུང་། ད་ཡར་ཕུལ་དུས་ཙམ་ནས་པཎ་ཆེན་བློ་བཟང་ཡེ་ཤེས་ལ་རབ་ཏུ་བྱུང་བའི་སྡོམ་པ་ཡར་ཕུལ་ནས། མཚན་རིག་འཛིན་ཚངས་དབྱངས་རྒྱ་མཚོ་བཏགས་གནང་མཁན་དེ་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་བཏགས་གནང་རེད་པ། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་རབ་བྱུང་གི་སྡོམ་པ་ཟེར་ཡོད་རེད་པ། དེ་གནང་དུས་མིང་ཅིག་བཏགས་དགོས་རེད། སྔོན་མ་མིང་མེད་པ་ཅིག་མིང་ཞིག་བཏགས་དགོས་རེད་པ། དེ་བཏགས་གནང་དུས་ག་ནས་རིན་ཆེན་ཚངས་དབྱངས་རྒྱ་མཚོ་བཏགས་གནང་འདུག་ང་། བྱས་ཙང་སྡོམ་པ་དེ་ཡར་ཕུལ་རེ་ཡིན། ཕུལ་ཚར་ནས་ནི། ང་དེ་སྡོད་རྒྱུ་མ་བྱུང་ནས་གསེར་ཁྲི་ལ་སྡོད་རྒྱུ་མ་བྱུང་ནས་ང་ལ་སྐྱོ་བ་གང་ཡང་མེད། དོན་དག་འདི་འདྲས་ཅིག་རེད། འདི་མཚོན་པར་ལྟ། མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། བྱམས་པའི་ལས་འཕྲོ་ཟད་པས་ང་ནི་སྐྱོ་རྒྱུ་མི་འདུག་དོན་དག་འདི་རེད། ད་ཡིན་ན་ང་རང་ཚོ་སྤྱིར་བཏང་མི་ཡིན་ན་གོ་བ་མི་ཁོ་རའི་ཚིག་ཁོ་རའི་གོ་བ་ལེན་གྱི་རེད་པ། ལན་འགྲོ་ཅི་ད་ཡིན་ན་ཚིག་ཁོ་རའི་གོ་བ་ལེན་འདྲ་ཅིག་ཡོད་རེད། འདི་གཅིག་རེད། ད་ཤོ་ལོ་ཀ་དགུ་པ་དེ་ཡིན་ན། ངང་པ་འདམ་ལ་ཆགས་ནས་རེ་ཞིག་སྡོད་དགོས་བསམ་ཀྱང་མཚོ་མོ་དར་ཁ་བསྒྲིགས་ནས་རང་སེམས་ཁོ་ཐག་ཆོད་སོང་། ད་ང་དེ་ དགའ་ལྡན་ཕོ་བྲང་འདི་ཕོ་བྲང་གི་གསེར་ཁྲི་ལ་བསྡད་དེ། ད་དོན་དག་མང་པོ་ཞིག་སྒྲུབ་དགོས་བསམ་ཡོང་ང་རའི་བསམ་པ་ལ། ཟེར་ཀྱང་རང་གི་ལས་དང་སྐལ་བ་མི་འདུག་བྱས་ཀྱང་ཨ་ནི་སེམས་མེད་ང་རང་ཚོ་རེ་བ་དང་རེ་ཐག་དེ་མ་སོང་ནས་ཆོད་སོང་ཟེར་གསུངས་པ་རེད། ངང་པ་འདམ་ལ་ཆགས་ནས་ཟེར་དུས་ཙང་ནས་ཁོ་རང་གིས་ད་དེ་ལ་ངས་ཡག་པོ་ཅིག་བྱས་ཀྱང་སྡོད་དགོས་བསམ་པ་ཡོད། དཔེར་ན་ཁོ་རང་གི་ཁྲི་དེ་སྒང་ལ་འཛེགས་ནས་ངས་ལས་ཀ་མང་པོ་ཞིག་སྒྲུབ་དགོས་བསམ་བྱུང་ཟེར་ཡག་པོ་ཞིག་རེ་ཞིག་སྡོད་དགོས་དེ་ན་ཚང་ཡོད་དེ་མཚོ་མོ་དར་དཀར་བྲིས་ནས་ད་དཔེ་བཞག་པ་ར་ཚོ་ལ། མཚོ་ལ་འཁྱག་པ་ཐེབས་ན་ཨ་ནི་ངང་པ་དེ་ངང་པ་དེ་ཡོད་མ་རེད་པ། དར་དཀར་བྲིས་པ་ཟེར་ཚེ་མཚོ་ལ་འཁྱག་པ་ཐེབས་པ་རེད་པ། རང་སེམས་ཁོ་ཐག་ཆོད་སོང་། ད་དེ་བསྡད་ཡག་གི་དུས་དེ་མི་འདུག་ལས་དང་སྐལ་བ་མི་འདུག་བློ་ཐག་ཆོད་སོང་། དོན་དག་འདི་རེད། དོན་དག་འདི་བཤད་དགོས་རེད། ད་འདི་དགུ་པ་དེ་བྱས། ད་ཤོ་ལོ་ཀ་13་གི་ནང་ལ་བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཆར་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་བསུབ་རྒྱུ་མི་འདུག་བཤད་ནས་ལས་སླ་པོ་རེད། འདི་གོ་བ་ལེན་སྟངས་བྱེད་དགོས་རེད་པ། ཡིན་ནའི་དོན་ངོ་མ་འདི་ག་རེ་རེད་ཟེར་ན། ངའི་ལུས་སྔ་མ་འདི་དོར་ཚར་རེད། མི་འདི་ད་ཤི་དགོས་རེད་པ། སུ་དེ་སུ་ཡིན་ན་བླ་མ་ཡིན་ན་མི་གཞན་དག་ཡིན་ན་གང་འདྲ་ཤི་དགོས་དོར་བསྡད་གི་མ་རེད། རེད་ཡིན་ན་ཡང་ངས་ཁས་བླངས་པའི་དམ་བཅའ་དེ་ནམ་ཡང་འདོར་གི་མ་རེད། དོན་དག་འདི་བཤད་པ་རེད། ད་ཁོང་ག་པར་སོང་ན་བོད་དང་མཚོ་སྔོན་དང་སོག་པོ་དང་རྒྱ་གར་དེ་གི་ཡུལ་དང་འདི་ལ་མང་པོ་ཅིག་ཕེབས་མྱོང་རེད་པ། ད་དེ་ཚོའི་དོན་དུ་ངས་སྐྱེ་བ་གཅིག་ལེན་ནས་ངས་དེ་ཚོའི་དོན་དག་སྒྲུབ་ཐུབ་ཀྱི་རེད། སྒྲུབ་པ་བྱེད་ཀྱི་ཡིན། དོན་དག་འདི་རེད། ད་འདི་13་བྱས། ད་14་དེ་ཡིན་ན་བརྒྱབ་པའི་ནག་ཆུང་ཐེའུ། གསུང་སྐད་བརྗོད་ནི་མི་ཤེས། ཁྲེལ་དང་གཞུང་གི་ཐེའུ། སོ་སོའི་སེམས་ལ་སྐྱོན་དང་། ཐེའུ་ཟེར་ན་ཐེལ་ཙེ་རེད་པ། ཐེལ་ཙེ་རྒྱག་ཐེལ་ཙེ་ཟེར་བ་རེད་ཐེའུ། ཐེལ་ཙེ་ཟེར་མཁན་དེ་བརྒྱབ་པ་ཡིན་ན་ཁོས་སྐད་ཆ་ནི་བཤད་ཤེས་ཡ་ཡོད་མ་རེད་པ། ཁོ་མི་དཔང་རྟགས་ར་ཅིག་རེད་མ་གཞི་ཤེས་ཡ་ཡོད་མ་རེད་པ། ངོ་ཚ་ཁྲེལ་གཞུང་ཡོད་མེད་དེ་སོ་སོའི་སེམས་ལ་ཐེལ་ཙེ་རྒྱག་དགོས་རེད། ཐེལ་ཙེ་ངོ་མ་དེ་སེམས་ལ་རྒྱག་དགོས་དོན་དག་འདི་རེད། འདི་གསུངས་པ་རེད། ག་རེ་ཟེར་ན། དཀར་ནག་ཕྱིན་ཅི་ལོག་ཀྱང་། དེའི་སྐབས་དེའི་དེ་སྤྱི་ཚོགས་ལ་བཤད་ཀྱི་ཡོད་རེད་པ། རང་སོ་སོའི་བསམ་བློ་ཕྱིན་ཅི་མ་ལོག་པ་གཅིག་ཉན་ཙང་བྱེད་དགོས། དེ་སྤྱི་ཚོགས་ཀྱི་ཐོག་ལ་ཕྱིན་ཅི་ལོག་པའི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ཡིན་ནའི་སོ་སོའི་སེམས་དེ་དཀར་ནག་གི་ལས་འབྲས་དེ་ཕྱིན་ཅི་མ་ལོག་པ་ཅིག་བྱེད་དགོས་རེད། དེར་ཐེལ་ཙེ་བརྒྱབ། སོ་སོའི་སེམས་སྒང་ཐེལ་ཙེ་བརྒྱབ། དཀར་ནག་མ་ལོག་པ་བྱེད། དོན་དག་འདི་རེད། ད་དེ་ནས་18་དེ་རེད། ཤོ་ལོ་ཀ་18་ནང་ལ། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཨ་ལེ་ཨ་ལེ། ད་འདི་ཕྱིའི་ཡི་གེའི་ནང་ནས་ཚོད་ནས་གོ་བ་ལེན་ལེན་བདེ་པོ་རེད་པ། བླ་མའི་གདོང་དེ་མཐོང་ཡག་མི་འདུག་སྟེ་བྱམས་པ་ཟེར་དུས་ཙ་ནས་བུད་མེད་ཅིག་ལ་གོ་ར། འདི་ངའི་སེམས་ལ་ཡང་ཡང་འཁོར་གི་འདུག་དོན་དག་ངོ་མ་འདི་མ་རེད། དོན་དག་ངོ་མ་འདི་མ་རེད། ཁོ་རང་གི་ཉམས་ལེན་ཆོས་ཀྱི་ཉམས་ལེན་བྱས་ནས་ཉམས་ལེན་ཟེར་ལག་ལེན་བསྟར་ཡག་དེ་རེད་པ། ཉམས་ལེན་ཡང་དགའ་རབ་བྱུང་སོང་། དགའ་རབ་བྱུང་སོང་ཨོ་ཙི་བྱུང་ཟེར་ད་རང་ཚོ་བས། ཀུན་རྫོབ་ཀྱི་སྣང་བ་ནུབ་ནས་དོན་དམ་དེ་ཁོ་ན་ཉིད་ལ་མཉམ་པར་བཞག་པའི་རྒྱུན་འཁྱོང་བ་བྱུང་སོང་། ད་ངས་བྱེད་ཡག་ལག་ལེན་བསྟར་ཡག་དེ་ཨོ་ཙི་བྱུང་སོང་། ད་ཁོ་རང་དེ་སྐད་ཆ་ཁ་ས་ཁ་ལ་དབུལ་ཕོངས་སོ་སྤྲང་པོའི་སོ་ཆ་ཐེབས་པ་རེད་པ། ངས་བྱ་བ་གྲུབ་ནས་ཨོ་ཙི་བྱུང་ཤག་བླ་མའི་ཞལ་རས་ཟེར་དེ་ག་རེ་རེད་ཟེར། གོང་མ་བླ་མའི་ཞལ་རས་ཟེར་དེ་ག་རེ་རེད། ཀུན་རྫོབ། ཆོས་ཀྱི་ནང་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཅིག་ཡོད་རེད། ཀུན་རྫོབ་བདེན་པ་དེ་ད་ཨོ་ཙི་བྱུང་བ་རེད། མཐར་ཕྱིན་པ་བྱུང་ནས། དོན་དམ་བདེན་པ་འདི་ལས་ཆུ་ཚད་མཐོ་དེ་རེད་པ། མ་སྒོམ་བྱམས་པའི་ཞལ་རས་ཟེར་དེ་དོན་དམ་བདེན་པ་ལ་བཤད་དགོས་རེད། མ་སྒོམ་བྱམས་པའི་ཟེར་དེ་བུད་མེད་ལ་བཤད་པ་མ་རེད། དོན་དམ་བདེན་པ་ལ་བཤད་དགོས་རེད་པ། ཡིད་ལ་ཨ་ལོ་ཏི་སི་ང་ལ་གསལ་པོ་ངེས་ཀྱི་འདུག་ཀུན་རྫོབ་ཀྱི་རྣམ་པ་དེ་ནུབ་ནས་དོན་དམ་བདེན་པ་དེ་ཡག་པོ་བྱུང་སོང་། དེ་མཐའ་འཁྱོལ་བ་བྱུང་སོང་། དོན་དག་འདི་རེད། ད་དེ་ནས་20་ཐམ་པའི་ནང་ལ་འདི་འདྲ་ཅིག་ཡོད་རེད། དག་པ་ཤེལ་རིའི་གངས་ཆུ། ཀླུ་བདུད་རྡོ་རྗེའི་ཟིལ་པ། བདུད་རྩི་སྨན་གྱི་འབབ་རྒྱུན་ཆང་མ་ཡེ་ཤེས་མཁའ་འགྲོ། དམ་ཚིག་གཙང་མས་བཏུང་ན་ངན་སོང་མྱོང་དགོས་མི་འདུག་ག་རེ་རེད་ཟེར་ན། བདེ་སྟོང་ཡེ་ཤེས་ཀྱི་བདེ་མཆོག་སྙན་བརྒྱུད་ཀྱི་མྱུར་ལམ། གསང་སྔགས་ཀྱི་ཆོས་དེ་མྱུར་ལམ་ཡིན་ཟེར་གྱི་ཡོད་རེད་པ། མདོ་དང་སྔགས་ཀྱི་ཆོས་གཉིས་ཡོད་རེད་པ། དང་མདོ་སྔགས་གསུངས་ཏེ། མདོ་དེ་ཡིན་ན་མྱུར་ལམ་མ་རེད་དེ། བརྟན་པོ་རེད། ཨ་རང་མ་སོང་བརྟན་པོ་རེད་དེ་རེད། སྔགས་དེ་ཡིན་ན་མགྱོགས་པོ་བྱས་ཡག་པོ་དེ་ཡོད་རེད་དེ། གཟབ་གཟབ་མ་བྱས་ན་ཡང་མར་ལྷུང་ཡག་ཉེན་ཁ་ཡོད་རེད། ཉེན་ཁ་ཡི་ཆེན་པོ་འདི་འདྲ་ཅིག་རེད་པ། གསང་སྔགས་ཀྱི་དེ་ལ་མྱུར་ལམ་ཟེར་བ་རེད་པ། བདེ་སྟོང་ཡེ་ཤེས་ཀྱི་བདེ་མཆོག་སྙན་བརྒྱུད། བདེ་མཆོག་ཟེར་ན་ཆོས་ཀྱི་ནང་གི་གསང་སྔགས་ཀྱི་ཆོས་ཡོད་རེད་པ། མིང་གསུམ་གསང་སྔགས་ཀྱི་ཆོས་ནང་གཙོ་བོ་གཅིག་རེད། དཔེར་ན་བདེ་མཆོག་དང་གསང་བ་འདུས་པ་དང་འཇིགས་བྱེད་གསང་བདེ་འཇིགས་གསུམ་ཟེར་ཡོང་ང་། གཙོ་བོ་གཅིག་རེད། ད་གསང་སྔགས་ཀྱི་ཆོས་དེའི་ནང་ནས་བདེ་མཆོག་གི་སྙན་འདི་གསུང་གི་ཡོད་རེད་པ། བདེ་མཆོག་སྙན་བརྒྱུད་ཀྱི་མྱུར་ལམ་འདི་ནི་ དམ་ཚིག་དང་སྡོམ་པ་ཚུལ་བཞིན་མ་བསྲུངས་ན། རྡོ་རྗེ་དམྱལ་བར་སྐྱེ་རྒྱུ་ཉག་གཅིག་ཡིན། བྱས་ཙང་གསང་སྔགས་ཆོས་ཟེར་མཁན་དེ་དམ་ཚིག་དང་སྡོམ་པ་སྲུང་ཡག་དེ་གལ་ཆེན་པོ་ཡིན་ཞེས་པ་རེད། དམ་ཚིག་དང་སྡོམ་པ་ཚུལ་བཞིན་སྲུང་། གསང་སྔགས་ཀྱི་ཆོས་དེ་ཉམས་ལེན་བྱས་པ་ཡིན་ན། ངན་སོང་ཟེར་དེ་ཡང་དེ་འདྲ་མྱང་དགོས་ཀྱི་མ་རེད། འདི་ཤེས་དགོས་རེད། དོན་དག་འདི་འདུག་སེ་རེད། དེ་ནས་ཤོ་ལོ་ཀ་28ཀྱི་འདིའི་ནང་ལ། སྙིང་སྡུག་བྱ་རྡོ་ལམ་འཕྲད། ཨ་མ་ཆགས་མེད་མཇལ་བྱུང་། ལན་ཆགས་བུ་ལོན་བྱུང་ན། གསོ་སྐྱོང་ཁྱེད་ཀྱིས་གནང་ཞུ། ད་འདི་ཚིག་གི་སྟེང་ནས་བཤད་ན་ད་གོ་བདེ་པོ་རེད་པ། དོན་དག་ལ་ག་རེ་ཟེར་ན། ཕྱོགས་ངེས་མེད་ཀྱི་རྒྱལ་ཁམས་བསྐོར་བའི་ལམ་བར་དུ། བརྩེ་བ་ཆེན་པོས་མ་བསྐྱོད་པར་དད་ལྡན་གདུལ་བྱ་རྣམས་ཐེག་པ་ཆེན་པོའི་ཆོས་ཁྲི་འགའ་རེ་བཞག་ནས་གསང་སྔགས་ཁྲོམ་བསྒྲགས་བྱས་པར། མཁའ་འགྲོ་ཆོས་སྐྱོང་སྲུང་མའི་བཀའ་ཆད་མ་ཡོང་བ་དྲིན་ཅན་བླ་མས་མཁྱེན་ནོ། འདི་གཙོ་བོ་འདི་གསུངས་པ་རེད། ག་རེ་ཟེར་ན། ག་ས་ག་ལ་ཐད་དུས་ཙ་ནས་ཆོས་བཤད་ས་དེ་ཚོ་མང་པོ་ཐུག་པ་རེད་པ། ལན་ཆགས་བུ་ལོན་བྱུང་ན་ཆོས་སྐྱོང་མཁྱེན། ལན་ཆགས་བུ་ལོན་ཟེར་ན་ང་རང་ཚོ་བུ་ལོན་ལེན་པའི་ལན་ཆགས་འདི་གསུང་གི་ཡོད་མ་རེད། གང་ཡིན་ཟེར་ན། གསང་སྔགས་ཆོས་དེ་ཞེ་དྲག་བཤད་པ་ཡིན་ན། དངོས་གནས་བྱས་ན་གསང་སྔགས་ཆོས་དེ་བཤད་མ་ཆོག་པ་རེད་པ། ཁོ་རང་དབང་དང་བསྡུ་མ་ཆོག་དེ་ལྟར་བཤད་ན་བཀའ་ཆད་ཡོང་གི་རེད་ཟེར། ཆོས་ལུགས་ནང་བཤད་སྟངས་རེད་ད། ད་ཆོས་ལུགས་ནང་བཀའ་ཆད་ཡོང་གི། ག་རེ་བཤད་སོང་ཆོས་སྐྱོང་སྲུང་མས་བཀའ་ཆད་གནང་གི་རེད་ཟེར། ཡང་ཉེས་པ་བཏང་གི་རེད་ཟེར། སྡུག་ཡོང་གི་རེད་ཟེར་བ། འདི་གསུང་གི་ཡོད་རེད་པ། འདི་ཟེར། བྱས་ཙང་རྒྱལ་ཁམས་བསྐོར་བའི་ལམ་ཞོར་དུ་གསང་སྔགས་ཁྲོམ་བསྒྲགས་བྱས་པར། དེའི་ནང་ལ་གསང་སྔགས་ཀྱི་ཆོས་མཉམ་དུ་ཏོག་ཙམ་བཤད་ཡོད་རེད་ཟེར། ཁྲོམ་བསྒྲགས་བྱས་པ་ཟེར། ཁྲོམ་བསྒྲགས་བྱས་པར་མཁའ་འགྲོ་ཆོས་སྐྱོང་སྲུང་མའི་བཀའ་ཆད་མི་ཡོང་བའི་དྲིན་ཅན་བླ་མས་མཁྱེན་ནོ། ལན་ཆགས་ཟེར་ཅིག་ཡོད་རེད་པ། འདི་བཀའ་ཆད་ལ་ཟེར་གྱི་ཡོད་རེད་པ། མ་ཡོང་བ་ཞིག་ཁྱེད་རང་ཚོས་གནང་རོགས་གནང་། ཐུགས་རྗེ་གཟིགས་རོགས་གནང་། དེའི་དོན་དག་འདི་རེད། ད་དེ་ནས་29དེར། སྙིང་གཏམ་ཕ་མར་མ་བཤད། ཆུང་འདྲིས་བྱམས་པར་བཤད་པས། བྱམས་པ་ཤ་བོ་མང་བས། གསང་གཏམ་དགྲ་བོས་ཐོས་སོང་། ད་འདི་ལ་གང་ཟེར། ངས་དྭགས་པོ་བླ་མར་བརྫུས་ནས་རྒྱལ་ཁམས་བསྐོར་སྐབས། སྐྱེལ་ལྡན་དད་ལྡན་སྐྱེ་བོ་འགའ་ཞིག་གིས་ཚངས་དབྱངས་རྒྱ་མཚོ་ཡིན་པ་ངོ་ཤེས་ནས་གཞན་ལ་སྣང་མེད་དུ་བཤད་པ་རྒྱལ་པོ་ལྷ་བཟང་སོགས་ཀྱིས་ཐོས་ནས་བར་ཆད་རྣམ་པ་ཅུང་ཟད་བྱུང་ངོ་། ད་འདི་ལ་གསང་གཏམ་ཕ་མར་མ་བཤད། ཆུང་འདྲིས་བྱམས་པར་བཤད་པ་ཟེར་སྦྱོར་བ། ད་འདི་ག་རེ་ཟེར་ན། ཁོ་རང་འཁྲིས་ལ་བསྡད་ཡོད་མ་རེད། ད་སྤྲང་པོའི་བཟོ་བྱས་སྤང་ཆེན་པས་ཐད་འོར་བ། ང་ག་རེ་ཟེར་ན། ང་དྭགས་པོ་བླ་མ་ཡིན་ཟེར། དྭགས་པོ་ཞབས་དྲུང་ཡིན་ཟེར་འདི་འདྲས་གསུངས། ཁོ་རང་གི་མཚན་སྦྱོར་བ་བརྗེ་པོ་བརྒྱབ། ཚངས་དབྱངས་རྒྱ་མཚོ་གསུང་གི་ཡོད་མ་རེད། དྭགས་པོ་བླ་མ་ཟེར་གི་ཡོད་རེད། དྭགས་པོ་ཞབས་དྲུང་ཟེར་གི་ཡོད་རེད། དྭགས་པོ་ཞབས་དྲུང་དང་དྭགས་པོ་བླ་མ་དང་། དེ་ནས་རིན་ཆེན་ཆོས་གྲགས་རྒྱ་མཚོ་དང་། ངག་དབང་ཆོས་གྲགས་རྒྱ་མཚོ་འདི་འདྲས་མཚན་བརྗེས་ནས་བརྗེ་པོ་བརྒྱབ་ནས་འདི་འདྲས་བཏགས་མེད། ཁོ་རང་རང་གི་མཚན་མ་གསུངས་པ་བྱས། དུས་སུ་བཀོད་འགྲོ་དུས་ཙ་ནས་མི་ཁ་ཤས་ཀྱིས་ང་ཚངས་དབྱངས་རྒྱ་མཚོ་ཡིན་པ་ཤེས་མཁན་རེ་གཉིས་འདུག་འདི་འདྲས་ཡིན་ཙང་ལྷ་བཟང་ཟེར་ཏེ། རྒྱལ་པོ་ལྷ་བཟང་ཟེར་ཏེ་ཧ་གོ་ནས་ང་ལ་བར་ཆད་ཕྲན་བུ་བྱུང་སོང་། ད་དེ་ནས་31དེ། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད། ནོར་བུ་མི་ལ་ཤོར་སྐབས་སྙིང་རླུང་སྟོད་ལ་འཚངས་སོང་། ཁོ་རའི་ཚིག་གི་ཐོག་ནས་བལྟས་པ་ཡིན་ན་ནི་ལན་བདེ་པོ་རེད་པ། འདི་ག་རེ་རེད་ཟེར་ན། ཆོས་རྒྱལ་མ་སྐྱེས་དགྲ་ལྷའི་རིང་བསྲེལ་ཅིག་ཡོད་རེད། རིང་བསྲེལ་དེ་ཁོ་རང་གི་སྐེ་ལ་བཏགས་ཡོད་རེད། འདི་ཐག་པ་དེ་ཆད། ཐག་པ་དེ་ཆད་ནས་ཆུའི་ནང་ལ་ཟག་འདི་བརླག་པ་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས། འདི་ཞེ་དྲག་གི་རྩ་ཆེན་པོ་ཡག་པོ་རེད་དེ། ང་རས་བདག་པོ་ཡག་པོ་མ་བརྒྱབ་པ་བྱས། ཆུའི་ནང་ལ་ཟག་རེད། འདི་བརླག་ཙང་སེམས་པ་ཞེ་དྲག་ཕངས། ཨ་ནི་སྙིང་རླུང་སྟོད་ལ་འཚངས་པ་ནང་བཞིན་གྱི་སེམས་ཁྲལ་ཞེ་དྲག་ཆེན་པོ་བྱུང་། འདི་དོན་དག་འདི་རེད། ད་34འབྱོར་བ། 34འདི་ག་རེ་རེད་ཟེར་ན། བུ་མོར་འཆི་བ་མེད་ན་ཆང་ལ་འཛད་པ་མི་འདུག་གཞོན་པའི་གཏན་གྱི་སྐྱབས་གནས་འདི་ལ་བཅོལ་བ་ལོས་ཆོག་འདི་ག་རེ་ཟེར། སྐྱེ་འགྲོ་རྣམས་ཀྱི་བསོད་ནམས་བསགས་པ་ཡིན་ན། སངས་རྒྱས་ཀྱི་མཛད་པ་ལ་ཟད་མཐའ་མེད། སངས་རྒྱས་ཀྱི་ཕྲིན་ལས་དང་སེམས་ཅན་གྱི་ལས་གཉིས། སྲང་མདའ་བཞིན་དུ་མཐོ་དམན་མེད་པས། འགྲོ་བ་མི་རྣམས་ཀྱི་བསོད་ནམས་བསགས་པ་དེ་དེ་ལས་ལྷག་པ་མེད། བུ་མོ་འཆི་བ་མེད་ན་ཆང་ལ་འཛད་པ་མེད་དོ། ཆང་ལ་འཛད་པ་མེད་པ་ཟེར་དེ་ག་རེ་རེད། ཆང་ལ་རྫོགས་ཡག་མེད་པ་ཟེར་གྱི་ཡོད་རེད་པ། འདི་ཆང་ངོ་མ་ཟེར་བཤད་པ་མ་རེད། སངས་རྒྱས་ཀྱི་ཕྲིན་ལས་འདི་ལ་རྫོགས་ཡག་ཡོད་མ་རེད། སངས་རྒྱས་ཀྱི་ཕྲིན་ལས་དང་སེམས་ཅན་གྱི་ལས་ཟེར་བ་རྒྱ་མ་བཀྱགས་པ་ནང་བཞིན་རེད། གཞོན་པའི་གཏན་གྱི་སྐྱབས་གནས་འདི་ལ་བཅོལ་བ་ལོས་ཆོག་འདི་ལ་བྱས་ན་ཡག་གི་རེད། བསོད་ནམས་བསགས་ཡག་འདི་ཧ་ཅང་གི་གལ་ཆེན་པོ་རེད། འདི་བསགས་དགོས་ཀྱི་རེད། དོན་དག་འདི་འདྲ་ཅིག་རེད། དེ་ནས་38དེ་འདྲ། བན་དེ་སྐྱ་མིན་ཟེར། བན་དེ་ཟེར་ན་གྲྭ་པ་ལ་ཟེར་ཡོད་རེད་པ། གྲྭ་པ་དང་བན་དེ། སྐྱ་མིན་ཟེར་ན་ཡིན་པའི་གསུང་མདོག་མིན་པའི་གསུང་མདོག་ཟེར་གྱི་ཡོད་རེད། དེ་ལ་སྐྱ་མིན་སེར་མིན་ཟེར་བ་རེད། ཆོས་དང་འཇིག་རྟེན་འདྲེས་མར་བྱས། ཆོས་ཀྱི་འབག་གོན། ཆོས་ཀྱི་འབག་གོན། སེམས་ལ་སེམས་ཅན་ལ་གནོད་པ་བཏང་མཁན་དེ་ཚོ་ནི་བསྟན་པའི་དགྲ་ཟེར་ཡ་འདི་འདྲས་ཅིག་ལ་རེད། ངོས་འཛིན་དགོས་རེད། གཞན་དག་གིས་ང་དགྲ་ཡིན་ད་ཟེར་བྱས་ནས་དམིགས་བསལ་གྱི་མངོན་གསལ་ཆེན་པོའི་མགོ་ལ་རྭ་ཅོ་འཁྱེར་ང་འདི་ཡིན་ད་ཟེར་འདི་གས་ཡོད་མ་རེད། དོན་དག་ངོ་མ་འདི་རེད། 42 ཟླ་བ་དེ་ནས་ཕར་འགྲོ་རྟིང་མའི་ཟླ་བ་ཚུར་ཡོང་བཀྲ་ཤིས་ཟླ་བ་དཀར་པོ་ད་ལྟའི་ཕྱོགས་ནས་མཇལ་ཡོང་ཞེས་གཏོང་གི་ཡོད་རེད་བ། ད་འདི་ག་རེ་ཟེར་ན། ངའི་ཚེ་འདི་གསུངས་རེད། ངའི་ཚེ་འདི་རྫོགས་ནས་ད་ལྟའི་ཚེ་འདི་རྫོགས་ནས་སྐྱེ་བ་རྗེས་མ་ཅིག་ངེས་པར་དུ་ལེན་གྱི་རེད། ལེན་ནས་ལེན་སོང་ན། ཨ་ནི་ཁྱེད་རང་ཚོས་དེའི་སྤྲུལ་སྐུ་ཅིག་མཇལ་ཐུབ་ཀྱི་རེད། བཀྲ་ཤིས་ཟླ་བ་དཀར་པོ་ད་ལྟའི་ཕྱོགས་ནས་མཇལ་ཡོང་ཟེར་ན་ཁྱེད་རང་ཚོས་མཇལ་རྒྱུ་ཡོང་གི་རེད། གཞན་དག་ལ་མ་ཤོད་ཨ་ཟེར་བ་རེད། ང་ཚངས་དབྱངས་རྒྱ་མཚོ་རེད། བཤེས་གཉེན་རེ་གཉིས་བྱུང་ཤག་ཟེར་ང་མ་ཤོད་ཨ། འདི་རེད་དོན་དག་ད་50་ཐམ་པ་དེ་ནི་ལྷ་ས་མི་ཚོགས་ཐུབ་པ་འཕྱོངས་རྒྱས་མི་བུས་དག་པ། ང་ལ་དགོས་པའི་གཞུང་རེད། འཕྱོངས་རྒྱས་གཞུང་ལ་ཡོད་དོ། འདི་ང་རང་ཚོ་ལས་སླ་པོ་ཞེ་དྲག་རེད། ཚིག་གི་ད་ག་ཟེར་ནས་བསྟན་ཞེ་དྲག་འདུག་ཡིན་ན་ཡང་འདི་ག་རེ་རེད་ཟེར་ན་ལྷ་ས་ནི་ལྷ་ས་རེད། ད་འདི་སྐབས་འདི་བརྩིས་པ་ཡིན་ན་མི་མང་ཤོས་ཀྱི་གྲས་རེད་པ། ལྷ་ས་ཟེར་ན་མི་གང་ག་རུག་རུག་བྱེད་ས། ད་ས་ཁུལ་གཞན་དག་ལས་མང་ཡོད་ར་མི་ཚོགས་ཐུབ་པ། འཕྱོངས་རྒྱས་མི་བུས་དག་པ་འཕྱོངས་རྒྱས་ལ་དཔེ་བཞག་དེ་ག་རེ་རེད། ལྔ་པ་ཆེན་པོ་དེ་ཡང་ལྔ་པ་ཆེན་པོ་དེ་འཁྲུངས་ས་འཕྱོངས་རྒྱས་རེད་པ། ལྷོ་ཁ་འཕྱོངས་རྒྱས། འཕྱོངས་རྒྱས། དཔེ་བཞག་རེད་འཕྱོངས་རྒྱས། ཡིན་ཡང་ཨ་ནི། ང་ལ་དགོས་པའི་ཆུང་འདྲིས། ཆུང་འདྲིས་ཟེར་དེ་ག་རེ་ཟེར་ན་ཁོ་རང་གི་གདུལ་བྱ་རྣམས་ལ་ཟེར་བ་གསུངས་པ་རེད། ཆུང་འདྲིས་ཟེར་ན་བུད་མེད་ལ་བཤད་མ་གདུལ་བྱ་ཁོ་རང་གི་ཆོས་བཤད་ན་གདུལ་བྱ་ཟེར་ཡ་ཡོད་རེད་པ། བཤད་ས་ཡོད་འདི་ལ་ཆུང་འདྲིས་ཟེར། ང་ལ་དགོས་པའི་ཆུང་འདྲིས། འཕྱོངས་རྒྱས་གཞུང་ལ་ཡོད། འཕྱོངས་རྒྱས་གཞུང་ལ་ཡོད་དོ། དེའི་འཕྱོངས་རྒྱས་དེ་ག་རེ་ཟེར། ངས་རྗེས་མ་དབྱེ་བ་གཞན་དག་ཅིག་སླེབས་ནས། ཨ་ནི་ངས་བོད་འདི་ལ་ཡོང་ནས་ངས་འདི་དོན་དག་དེ་ཚོ་སྒྲུབ་ཀྱི་ཡིན། དོན་དག་འདི་རེད། འཕྱོངས་རྒྱས་གཞུང་ཡོད་དོ། ངས་འདི་ལ་ཡོང་ནས་འཕྱོངས་རྒྱས་ཡོང་བོད་ལྗོངས་ལ་ཡོང་ནས་ངས་འགྲོ་དོན་སྤེལ་གྱི་ཡིན། དེ་ཁྱེད་རང་ཚོས་ཤེས་པ་གྱིས། དོན་དག་འདི་རེད། མ་གཏོགས་གཞན་ང་དགོས་ཡག་གི་བུད་མེད་དེ་འཕྱོངས་རྒྱས་ལ་ཡོད་རེད་ཟེར་དེའི་དོན་དག་མ་རེད། ཁོ་རའི་དོན་དག་ཡིན་འདི་རེད། ད་དེ་ནས་52་དེ་ལ་ཡིན་ན། སྲོད་ལ་བྱམས་པ་བཙལ་བས་ཐོ་རངས་ཁ་བ་བབས་བྱུང་། སངས་དང་མ་སངས་མི་འདུག་ཞབས་རྗེས་གང་ལ་བཞག་བཞག་ཟེར་བ། དེ་ད་ག་སེ་བལྟས་ན་ཚེ་ནས་གོ་བ་ལེན་བདེ་པོ་རེད་དེ། གོ་བ་ངོ་མ་དེ་ག་རེ་རེད་ཟེར་ན། ད་ངས་ང་ནི་ས་ཆ་ག་ས་ག་ལ་ཕྱིན་པ་ཡིན། དེ་བཞིན་ས་ཆ་ག་ས་ག་ལ་གདུལ་བྱའི་དོན་ཕྱིན་པ་ཡིན། འགྲོ་དགོས་ཡག་དེ་ལྔ་པ་ཆེན་པོའི་ཞལ་ལྕེ་དང་ནང་བཞིན་རེད། ལྔ་པ་ཆེན་པོས་ག་རེ་གསུངས་པ་དང་ནང་བཞིན་ཅིག་ངས་བྱས་ནས་ཕྱིན་པ་ཡོད། ཡོད་དེ་གསང་བ་ཞེ་དྲག་བྱས་ནས་ཕྱིན་པ་ཡིན། གསང་བ་བྱས་ནས་གསང་བ་བྱེད་དགོས་རེད་པ། གསང་བ་མ་བྱས་ན་ཁོང་བཞུགས་མཁན་ལྟ་ཚེ་ཕྱིན་མཁན་ཞེ་དྲག་ཡོད་རེད་པ། སྐབས་དེ་བཞུགས་ག་ཡོད་མཁན་ཁོང་ལ་དབང་ཆ་མེད་པ་སྤྲང་པོའི་བཟོ་ཆ་བསྟན་རེད་པ། ཡང་རེད། གསང་བ་བྱས་པ་ཡིན། ཡིན་དེ། སངས་དང་མ་སངས་མི་འདུག་ཞབས་རྗེས་གང་ལ་བཞག་བཞག་ཟེར་ཏེ་ཐོ་རངས་ཁ་བ་བབས་སོང་ར་སངས་དང་མ་སངས། ངས་ག་ས་ག་ལ་ཕྱིན་བྱས་བྱས་རྗེས་མང་པོ་ཡོད་རེད། ཡིན་ན་སང་འདི་ང་ཤི་བའི་རྗེས་ལ། ཁོ་རང་ད་གང་ལྟར་དུ་ཕུང་པོ་འདི་འདོར་གི་རེད་པ། ང་ཤི་བའི་རྗེས་ལ་ཁྱེད་རང་ཚོས་གསང་བ་བྱས་དང་མ་བྱས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ཁྱེད་རང་ཚོས་འདི་གྱིས། ཁྱེད་རང་ཚོས་སེམས་ལ་ཞོག་ང་ཤི་བའི་རྗེས་ལ་གསང་བ་བྱས་མ་མ་ཤི་གོང་ལ་བྱས་པ་ཡིན་ན་ཡོང་གི་ཡོད་མ་རེད་པ། འདི་གསུངས་རེད། སངས་དང་མ་སངས་མི་འདུག་ཟེར་ན་ང་ཤི་བའི་རྗེས་ལ་གསང་བ་བྱས་མ་བྱས་ཡོད་མ་རེད། ངས་བྱས་པའི་རྗེས་ཡིན་མང་པོ་ཡོད་རེད། ཁྱེད་རང་ཚོ་སེམས་ལ་ཞོག་ཨ། འདི་རེད། ད་53་དེ་འདྲ་ན་པོ་ཏཱ་ལ་ལ་བཞུགས་དུས་རིན་ཆེན་ཚངས་དབྱངས་རྒྱ་མཚོ། ལྷ་སའི་ཞོལ་ལ་སྡོད་དུས་བྱེད་པོ་དྭངས་བཟང་དབང་པོ། དེ་དུས་ཙ་ནས་ཁོ་རང་ཡིན་ནས་ཏཱ་ལའི་བླ་མ་ངོ་མའི་ཡང་སྲིད་མ་རེད། སྡུག་ཅག་རེད་ཞེ་དྲག་བཤད་ཀྱི་ཡོད་རེད་པ། དེ་ཁོ་རང་གྲྭ་ཆས་དེ་ཕར་ན་སྐྱ་ཆས་ཐོན་ག་ས་ག་ལ་ཐེག་གི་ཡོད་རེད་པ། དེ་ག་རེ་ཟེར་ཟེར་ན་དེ་དོན་དག་ངོ་མ་ག་རེ་བཤད་ན། ང་པོ་ཏཱ་ལའི་ཁྲི་ལ་བསྡད་མ་བསྡད་ཀྱི་དབྱེ་བ་གང་ཡང་མེད། པོ་ཏཱ་ལའི་ཁྲི་ལ་བསྡད་ནའི་རེད། གྲོང་ཁྱེར་ནང་ལ་ཕྱིན་ནའི་རེད། བསྡད་མ་བསྡད་ཀྱི་དབྱེ་བ་ག་གེ་ཡོད་མ་རེད། ང་ནི་ལྔ་པ་ཆེན་པོའི་ཡང་སྲིད་ཀྱི་ཚངས་དབྱངས་རྒྱ་མཚོ་ངོ་མ་ཡིན། དོན་དག་འདི་བྱུང་རེད། ངོ་མ་ཡིན་རྫུན་མ་མེད། དོན་དག་འདི་བཤད་ཡོད་རེད། མ་གཞི། པོ་ཏཱ་ལ་ལ་བསྡད་དུས་རིན་ཆེན་ཚངས་དབྱངས་རྒྱ་མཚོ་ལྷ་ས་གཞོན་ནུ་བྱས་པ་དེ། འདི་ཕྱི་ཚུལ་ཙམ་རེད། དོན་དག་ངོ་མ་དེ་ང་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་ཡིན། ཁྱེད་རང་ཚོ་དོགས་པ་བྱེད་མ་དགོས། དོགས་པ་བྱེད་མ་དགོས་རེད། ད་དེ་ནས་56་འབྱོར་བ། 56་དེ་ཞུ་གི་དེ་རེད། བྱ་དེ་ཀྲུང་ཀྲུང་དཀར་མོ། ང་ལ་གཤོག་རྩལ་ཡག་དང་། གཤོག་རྩལ་ང་ལ་ཡག་དང་ཡིན་ཟེར་གི་རེད། ང་ལ་གཤོག་རྩལ་ཡག་དང་། ཐག་རིང་སྐོར་རྒྱང་ནས་མ་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། ད་འདི་ང་ཚོ་ཡང་སྔོན་མ་སྔོན་མ་ནས་སྤྱི་ཚོགས་རྙིང་བོད་ཀྱི་སྤྱི་ཚོགས་རྙིང་པ་དེ་གཞས་ལ་བཏང་གི་རེད། གཞས་ཞེ་དྲག་བཏང་ཡོད་དེ། ཡིན་ནའི་ནང་དོན་ནི་ཞེ་དྲག་ཤེས་མཁན་ཁག་པོ་རེད་ངོ་མ་དེ། བྱ་ནི་བྱ་ཀྲུང་ཀྲུང་དཀར་མོ་རེད། གཤོག་རྩལ་ང་ལ་ཐག་རིང་སྐོར་ནས་ཐག་རིང་པོ་མ་འགྲོ། ངས་ཐག་ཉེ་པོ་ཅིག་ནས་སླེབས་ཡོང་ཟེར་དང་། ཡིན་ནའི་ཁོང་གིས་གསུང་ཡག་དེ་ད་ང་ ཚེ་འདི་ནས་འདོར་འགྲོ་གི་རེད། འདོར་རྒྱུ་ཡིན་པ་དེ་སུ་དང་སུ་ཡིན་ཧ་གོ་གི་རེད་པ། ད་ཚེ་ཕྱི་མ་དེ་ག་པར་ཡོང་གི་རེད། ཁྱེད་རང་ཚོ་ས་ཆ་ག་ས་ག་ལ་རྙོག་དྲ་བྱས་ནས་དེ་འདྲ་ཡང་སྲིད་དེ་འདྲ་དེ་འདྲ་བྱེད་དགོས་མ་རེད། ལི་ཐང་ཟེར་མཁན་དེ་ཕྱིན་ན་ཕལ་ཆེར་ངའི་སྐྱོ་བསྡད་ཡོད་རེད། འདི་ནས་རྙེད་ཀྱི་རེད། འདིའི་དོན་དག་རེད། ཐག་རིང་སྐོར་ནས་མ་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། ལི་ཐང་ནས་རེད་རེད་པ། ང་སྐལ་བཟང་རྒྱ་མཚོ་དེ་སྐུ་ཕྲེང་བདུན་པ་རེད་པ། དེ་ལི་ཐང་ལ་འཁྲུངས་པ་རེད། འབའ་ལི་ཐང་ཟེར་དེ། འབའ་དང་ལི་ཐང་དེང་སང་ཡང་དབྱེ་བ་བལྟས་འདུག་ང་འབའ་དེ་ང་འགྲོ་མ་མྱོང་དེ་ཁོང་ཚོས་ས་ཆ་རེད་དེ་ཡང་གཅིག་པུ་མ་རེད་ཟེར་བ་བལྟས་ཚེ་ཡང་ལང་ད་ཡོད་ཚེ་ལི་ཐང་ལ་འཁྲུངས་པ་རེད་པ། དོན་དག་འདི་རེད། ད་སྔོན་མ་གཞས་ལས་ཞེ་དྲག་བཏང་ཡོང་། བྱ་དེ་ཀྲུང་ཀྲུང་གམ་ཤོག་ཚད་ང་ལ་ཡང་ཐག་རིང་རྒྱང་ནས་མ་ལི་ཐང་སྐོར་ནས་ལི་ཐང་ནས། གཞན་དེའི་ང་ལ་ད་ཡང་རྙོག་དྲ་ཞེ་དྲག་ཡོད་རེད་པ། ག་ས་ག་ལ་ཚད་ཁ་ཕྱིན་ཤར་ལ་ཡོད་རེད། ནུབ་ལ་ཡོད་རེད། ནང་ལ་ཡོད་རེད། ག་པར་ཡོད་རེད། དེ་འདྲའི་རྙོག་དྲ་བྱེད་དགོས་མ་རེད། ལི་ཐང་ཟེར་དེ་ཕྱིན་ན་འདི་གཉིས་ཀྱི་རེད། ང་འདི་སྐྱེས་ཡོད་རེད་གསུངས་ཡ་དོན་དག་འདི་འདྲ་ཞིག་རེད། འོ་དེ་འདྲ་ཞུ་རྒྱུ་ཡིན་ད།